ཧཱུྃ་ཧྲཱིཿ་ཆོས་དབྱིངས་བདེ་ཆེན་ཀུན་བཟང་ཡངས་པའི་ངོས། སྣ་ཚོགས་གཟུགས་སྐུའི་དར་དཔྱངས་ཧཱུྃ་ཕུར་ཡིས། མཆོག་ཐུན་དངོས་གྲུབ་འདབ་བརྒྱ་བཞད་མཛད་པའི། རྩ་གསུམ་རིགས་འདུས་ལྷ་ལ་ཕྱག་འཚལ་ལོ། བདེ་ཆེན་ལང་ཚོ་བཻ་ཌཱུརྱ་མཐིང་ག་དང་། ལྷན་ཅིག་སྐྱེས་པའི་ཞི་ལུས་ཚིམ་པའི་ལྗགས། ཁྲོ་འཛུམ་འགྱིང་བག་རོལ་བའི་དཀྱིལ་འཁོར་ཚོགས། བླ་མ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ། འོ་ལགས་སོ། ད་ད་ལྟ་རིམས་ནད་རྒྱུན་ཤེས་ཚོགས་པའི་ཐོག་ལ་ཞུགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས། ཨ་ནི་དེ་རིང་ནས་བྱས་ནས་ད་ངས་11་ལོའི་ཏོག་དབྱིབས་གློ་ཚད་གཉན་རིམས་ཀོ་བིད་19་གི་སྐོར་ལ་ཡ་ཞུ་ཡས་ཡིན། ད་དེ་ཞུ་ཡས་དེ་ཡང་གཙོ་བོ་འདྲ་བོ་དེ་ཁག་སྡེ་ཚན་འདྲ་བོ་ཅིག་ཁག་གསུམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཁག་དང་པོ་དེ་ཀོ་བིད་19་དེའི་སྐོར་ལ་ཡ་ང་ཚོ་གི་རྒྱུས་ལོན་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་དུས་སྐབས་ལ། ཨ་ནི་དེ་རིམས་ནད་ཆེད་ལས་མཁས་པའི་གི་ལམ་སྟོན་དེ་ཆགས་བསྡད་ཤག་དེ་སྡེ་ཚན་འདྲ་བོ་གལ་ཆེ་ཤོས་ཅིག་རེད། ཨ་ནི་དེ་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་རིམས་ནད་དེའི་གི་ཐོག་ལ་ཡ་བོད་ཀྱི་གསོ་བ་རིག་པའི་གི་ལྟ་ཚུལ་ཟེར་ནས་འགྲིག་གི་ཡོད་རེད། ངོས་འཛིན་བྱེད་ཕྱོགས་དེ་རེད། ཨ་ནི་ད་སྡེ་ཚན་གསུམ་པ་དེ་ད་དེ་ལྟར་ངོས་འཛིན་ཐུབ་ནས། ད་ངོས་འཛིན་ཐུབ་པའི་དབང་དུ་བཏང་ནས་དེ་ད་དེ་ལ་སྔོན་འགོག་དང་སྨན་བཅོས་ཀྱི་ཐབས་ལམ་ག་རེ་ག་རེ་ཡོད་རེད་ཟེར་བྱས་ནས། འོ་དེ་འདྲས་ཟེར་བྱས་ནས་སྡེ་ཚན་གསུམ་གྱི་ཐོག་ལ་འདུག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་རེད། ད་ངོ་སྤྲོད་ཞུ་ཡས་དེ་ཡང་གཙོ་བོ་ད་ལྟ་དེ་ཚོགས་གཙོ་གདོང་རྒོད་ཚང་ལགས་ཀྱིས་ཁ་སང་ནས་བྱས་ནས་ཐེངས་མ་ཁ་ཤས་ཅིག་ད་ང་ལ་དེའི་སྐོར་ལ་ཅིག་བཤད་རོགས་གྱིས་བྱས་ནས། དེ་གསུངས་པ་ལ་བརྟེན་ནས་ད་ངས་དེ་ཁས་ལེན་འདྲ་པོ་ཞུས་པ་རེད། བྱས་ཙང་འདི་བྱས་ནས་ཞུ་གི་ཡོད་རེད། དེ་ནི་དེ་མ་ཚད་ད་ད་ལྟ་ངས་མར་ཞུ་ཡས་དེ་ཡང་ད་ང་རིམས་ཡོད་སར་འགྲོ་ནས་ཨ་ནི་ནད་པ་ཐུག་འཕྲད་བྱས་ནས་སྨན་བཅོས་ཀྱི་ཉམས་མྱོང་ཟེར་ནས་མི་འདུག་ད་རྒྱུས་ལོན་འདྲ་པོ་ཅིག་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། ད་ཡིན་དུས་ཙམ་པ་ལ་ད་དེ་དང་པོ་ནས་གསལ་པོ་ཞུ་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ད་ངས་དེ་ལ་རྒྱུས་ལོན་བྱས་པ་ཟེར་དགོས་རེད་བ། ད་རྒྱུས་ལོན་གྱི་ཐོག་ནས་རེད། ད་ག་ནང་བཞིན་གྱི་ད་གསོ་དཔྱད་ཆེད་ལས་མཁས་པའི་གི་ལམ་སྟོན་གྱི་ཡིག་ཆ་དེ་ཚོ་ལ་ཡང་ང་ཚོ་མར་ལྟ་ཡོང་དུས་སྐབས་ལ་ཡང་མཁྱེན་གྱི་རེད། ཨ་ནི་གང་ཡིན་ཟེར་ན་ད་དེ་ནད་ན་ཚ་དེ་ཚོ་ལ་ཡང་ན་ཚ་འདི་ལ་ཨ་ནི་ད་ད་ལྟའི་ཆ་ལ་སྨན་བཅོས་ཀྱི་ཐབས་ལམ་ད་གཟེངས་སུ་ཐོན་པ་ཟེར་ནས་མི་འདུག་ད་གང་ལྟར་དེ་ད་ཕྱི་ལུགས་ཀྱི་ཐོག་ནས་བཤད་ཀྱི་ཡོད་རེད་བ། དེང་དུས་གསོ་རིག་གི་ཐོག་ནས་དེ་ཡང་ཡོད་མ་རེད། སྔོན་འགོག་ཡང་ཡོད་མ་རེད། དེ་ཡིན་ཙང་གང་ལྟར་ན་ཚ་གི་རྟགས་ལ་བརྟེན་ནས་སྨན་བཅོས་བྱེད་དགོས་ཀྱི་རེད་ཟེར་དེ་ཡོངས་གྲགས་རབ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ང་ཚོ་གི་ན་ཚའི་རྟགས་ཟེར་མཁན་དེ་ཡང་རྟགས་ག་རེ་ག་རེ་འདུག་ཟེར་དེ་ཁོ་རིམས་འདིའི་གི་ད་ད་ལྟ་བར་དུ་ཆེད་ལས་མཁས་པའི་གི་ཞིབ་འཇུག་བྱས་བཞག་ཡོད་རེད། ད་དེ་རིང་ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆའི་ནང་ལ་གཏན་འབེབས་ཅིག་བྱས་བཞག་ཡོད་རེད། ད་དེའི་ནང་ལ་ཆ་ཚང་འདུས་ཐུབ་ཀྱི་མ་རེད། དེ་ཡང་ད་ལྟ་འདི་ཚོའི་གི་རྟགས་དེ་གི་དེ་ལ་ཨ་ནི་གཞིར་བྱས་པའི་གི་སྨན་བཅོས་བྱེད་ཀྱི་ཐབས་ལམ་དེ་ད་ང་ཚོ་གི་ད་ལྟ་ཡང་ད་ལྟའི་དུས་ཚོད་ལ་ཡང་ང་ཚོ་གི་སྨན་བཅོས་བྱས་པ་ཡིན་ན་མ་འགྲིག་ཡོད་མ་རེད་བསམ་གྱི་འདུག་དཔེར་མཚོན་པ་ཡིན་ན་ཉེ་བའི་ཆར་ང་རང་ཚོ་གི་བོད་པའི་སྨན་པ་ད་ཨ་རི་རེད། ཡུ་རོབ་ཁུལ་ལ་ཡོད་བསྡད་པའི་སྨན་པ་གང་ལ་གང་འཚམ་ཅིག་གིས་ད་ནད་པ་ལ་སྨན་བཏང་ནས་དྲག་སྐྱེད་བྱུང་བའི་གི་དངོས་ཡོད་གནས་ཚུལ་ཐོན་བསྡད་ཡོད་རེད། འདི་ཚོའི་ད་ནད་ཀྱི་རྟགས་དང་ཨ་ནི་ལྷག་པར་དུ་ད་དྲི་བ་སློང་མཁན་ན་ལུགས་ཀྱི་སྒོ་ནས་ད་འདུག་སེ་བྱས་ཐད་ཀར་སྐད་ཆ་དྲིས་ནས་དེ་ནད་རྟགས་དེ་ལ་གཞིགས་པའི་གི་སྨན་བཅོས་གནང་གི་གནང་གི་གནང་གི་བྱས་ནས་འདུག་སེ་བྱས་ནས་འགྲོ་བསྡད་ཡོད་རེད། འོ་དེ་འདྲ་ཅིག་ཡིན་པ་སོང་ཙང་དེ་ནི་ང་ཚོ་གི་དེ་ལ་ལྟོས་པའི་གི་ངོས་འཛིན་བྱས་ཡོད་བསྡད་པ་རེད། ད་སྤྱི་ཡོངས་ཀྱི་བཤད་པ་ཡིན་ན་ད་ནད་རིགས་དེའི་རིགས་དེའི་སྐོར་དེ་ད་བོད་ཀྱི་སྲོལ་རྒྱུན་གྱི་གསོ་བ་རིག་པའི་གི་སྨན་པ་ཅིག་ཡིན་པ་ཡིན་ན་ཨ་ནི་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་བསྟན་བཞག་པའི་གི་རིམས་དང་ལྷག་པར་དུ་གཉན་རིམས་ཀྱི་རྣམ་གཞག་དེ་གའི་དེ་ལ་ཡང་ནང་ལ་མ་འདུས་པ་མེད་ཙང་། དེའི་གི་དབང་གིས་སྨན་བཅོས་ཀྱི་ཐབས་ལམ་ནང་ལ་སྤྱི་བཅོས་དང་སྒོས་བཅོས་སུ་ཡོད་བསྡད་པ་རེད། བྱས་ཙང་སྤྱི་བཅོས་ཀྱི་སྐོར་དེ་ཁྱོན་ཡོངས་ཀྱི་གནས་སྟངས་རབ་ཅིག་གཅིག་མཚུངས་རབ་ཆགས་བསྡད་ཀྱི་རེད། ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་སྤྱི་བཅོས་དེ་ད་ཐུན་མོང་གི་བེད་སྤྱོད་བཏང་ཆོག་ཡ་གི་སྨན་བཅོས་ཀྱི་ཐབས་ལམ་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོ་ད་ཡིན་ན་ཡང་ཞིབ་ཕྲའི་གི་མ་ཅིག་རྩད་གཅོད་དང་ སྨན་བཅོས་གནད་དུ་འཁེལ་བ་ཅིག་བྱེད་དགོས་ཀྱི་ཡོད་ན། ཨ་ནི་འགོས་ཀྱི་གཉེན་པོ་ཟེར་མཁན་དེ་ད་གང་ལྟར་འགོས་གཅོད་སྒང་ལ་ཇེ་དྲག་བཟོ་ཐབས་ཀྱི་སྒང་ལ་འགྲོ་དགོས་ཡ་ཅིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཡིན་པ་སོང་ཙང་ད་ད་ལྟ་ངས་མར་ཞུས་བསྡད་ཡ་དེ་ཡང་སྒྲོམ་གཞི་རབ་དེ་འདྲའི་ཅིག་སྒང་ནས་མར་ཞུ་གི་ཡོད་རེད་པ། འོ་དེ་འདྲའི་ཅིག་ཆགས་བསྡད་ཡོད། ད་དེ་ནི་ད་དེ་རིང་ངས་ནས་བྱས་ནས་ངས་དངོས་སུ་མར་གནས་ཚུལ་ག་རེ་ཟེར་དགོས་རེད་པས། བརྗོད་གཞི་དངོས་གཞི་སྒང་ལ་མར་ཞུ་གི་ཡིན། བྱས་ཙང་ད་བརྗོད་གཞི་དང་པོ་དེ་ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་གསོ་བ་རིག་གཙོ་བོ་རབ་དེ་ད་ང་ཚོ་འདི་ཆགས་བསྡད་ཡོད་རེད་པ། བོད་ཀྱི་སྲོལ་རྒྱུན་གྱི་གསོ་བ་རིག་པའི་གསོ་བ་རིག་པའི་གི་ཐོག་ནས་ཀྱི་དེ་ལ་ལྟ་ཚུལ་དང་ཨ་ནི་དེའི་ངོས་འཛིན་རེད། དེ་འདི་སྒང་ལ་ད་ང་ཚོ་ལ་ལག་ལེན་དུ་དགོས་ཡ་དེ་ད་སྔོན་འགོག་གི་རིམ་པ་དེ་དང་ཨ་ནི་སྨན་བཅོས་ཀྱི་ཐབས་ལམ་དངོས་གཞིའི་ནང་ལ་ང་ཚོ་ད་འཇུག་ཐུབ་པ་ཅིག་བྱེད་དགོས་རེད་པ། ད་དེ་ཡིན་པ་སོང་ཙང་དེའི་སྐོར་དེ་ད་ང་ཚོ་གི་གྲ་སྒྲིག་རབ་ཅིག་ཡང་ཆགས་བསྡད་ཡོད་རེད་པ། ད་ལྟ་རིམས་ཀྱི་སྐོར་དེ་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་གྲ་སྒྲིག་རང་གི་གནས་ཚུལ་རབ་ཅིག་ཆགས་བསྡད་ཀྱི་ཡོད་རེད། སྔོན་འགོག་གི་ཆ་དེ་ང་ཚོ་ལག་ལེན་སྒང་ལ་ད་དུང་འགྲོ་ཡོད་རེད། ད་ལྟ་ཡང་སྔོན་འགོག་དེ་གལ་ཆེན་པོ་བཟུང་ནས་ད་འདུག་བསྡད་ཡོད་རེད། ད་གོ་སྐབས་ཅིག་སླེབས་པ་ཡིན་ན་དེ་ནི་དངོས་གཞིའི་གི་ལག་ལེན་སྒང་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་དེ་ལ་གྲ་སྒྲིག་མ་འཆུག་པ་ཅིག་དགོས་ཀྱི་ཡོད་རེད། དེ་གྲ་སྒྲིག་མ་འཆུག་པ་ཅིག་དགོས་ཡ་དེ་ལ་ད་ང་ཚོ་གི་དང་པོའི་གི་ང་ཚོ་གི་སྔོན་འགྲོ་ལྟར་ལ་མ་སོང་ར། གཞི་འཛིན་ས་རབ་གཅིག་དེ་ག་རེ་ཟེར་དུས་ཙམ་པ་ལ་ད་གསོ་དཔྱད་ཆེད་ལས་མཁས་པའི་གི་ལམ་སྟོན་ཟེར་མཁན་དེ་རེད། ད་དེ་ག་རེ་ཟེར་དུས་ཙམ་པ་ལ་ད་དངོས་སུ་ཕ་གིའི་གི་ནད་ན་ཚ་འབྱུང་སའི་གི་ནད་ཡུལ་དངོས་ལ་ད་སྨན་བཅོས་བྱེད་མཁན་གྱི་སྨན་པ་གཅིག་གིས་མགོ་མཇུག་ཆ་ཚང་པོར་བསྟན་ཏེ་གསུངས་བཞག་པའི་གི་ལམ་སྟོན་གྱི་རིམ་པ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཡང་མིན་ན་ད་ཐ་རེ་ཐོ་རེ་མགོ་ཟིན་མཇུག་ཟིན་རབ་ཅིག་བྱས་བསྡད་པ་ཡིན་ན་ཡོང་ཡས་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་ལ་གཅིག་བྱས་ན་དེ་ཕན་ལས་གནོད་སྐྱེལ་ཉེན་ཁ་ཡོད་རེད་གོ། དེ་ཡིན་དུས་སྨན་བཅོས་ཀྱི་ལམ་ལུགས་ཟེར་མཁན་དེ་ཆ་ཚང་པོ་ཅིག་མེད་པ་ཡིན་ན་རེད་བ། ང་ཚོ་ད་བྱེ་བྲག་པ་ཅིག་ཐ་རེ་ཐོ་རེ་ར་བ་ཅིག་དེ་འདྲ་བཤད་བསྡད་པ་ཡིན་ན་ཨ་ནི་དེ་ཚོ་གི་གང་ལྟར་ཕན་པ་ལས་གནོད་ཆེ་གནོད་སྐྱེལ་སྲིད་པ་རེད། འོ་དེ་བྱས་ནས་འདི་ཞུ་གི་ཡོད་ད། བྱས་ཙང་ད་ད་ལྟ་འདིའི་ནང་ལ་ཡ། གསོ་དཔྱད་ཆེད་ལས་མཁས་པའི་གི་ལམ་སྟོན་འདི་ད་ངས་དེ་གཞི་འཛིན་ས་རབ་དེ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་དང་པོ་ན་ཚ་དེ་བྱུང་ས་དེ་རྒྱ་ནག་ལ་རེད། རྒྱ་ནག་ཝུ་ཧན་ལ་བྱུང་བ་རེད་བ། ད་དེ་ང་ཚོ་ཚང་མས་མཁྱེན་གྱི་རེད། ཝུ་ཧན་ལ་ན་ཚ་དེ་བྱུང་བསྡད་པའི་སྐོར་ལ། ཨ་ནི་ཡིན་དུས་སྐབས་ལ་ད་ལྟའི་གི་ལམ་སྟོན་འདི་ཡང་རྒྱ་ནག་གི་ཆེད་ལས་སྨན་པ་ཅིག་གིས་གནང་བཞག་པའི་གི་ལམ་སྟོན་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ད་ད་ལྟའི་གི་ན་ཚ་དེ་ལ་ང་ཚོ་གི་ད་ལྟའི་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་འདྲ། ཨ་ནི་ད་ལྟ་རིམས་ཁྱབ་སའི་གི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ཚང་མས་གི་གང་ལྟར་གཞི་རབ་དེའི་སྒང་ནས་ལག་ལེན་བྱེད་ཀྱི་ཡོད་རེད། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ལམ་སྟོན་ཡིག་ཆ་དེ་ཆ་ཚང་རྒྱ་ནག་གིས་ག་འདྲ་ག་འདྲ་ག་འདྲ་བྱས་པ་རེད། རེད་བ། དེ་ཚོའི་གི་དེ་ཚོ་ལ་ཞིབ་འཇུག་བྱས་ནས། ཨ་ནི་སྔ་མོ་གི་ད་རིམས་མང་པོ་ཞིག་བྱུང་བསྡད་པ་རེད། དེ་ཚོ་ལ་དཔེ་མཚོན་བྱས་ནས་ཨ་ནི་ལམ་སྟོན་ཡིག་ཆ་དེ་ཚོ་གཏན་ལ་ཕབ་ཀྱི་ཡོད་རེད་མ་གཏོགས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྨན་པ་དངོས་སུ་ནད་ཡུལ་ལ་འགྲོ་ནས་སྨན་བཅོས་བྱས་ནས་ཨ་འདི་འདྲ་བྱས་ཀྱི་ཅིག་དེ་ཡང་ཡོད་ཀྱི་མ་རེད། ད་ནུས་པ་རབ་ཅིག་ཡོད་ཀྱི་མ་རེད། དེ་ཡིན་པ་སོང་ཙང་དེ་ཡིག་ཆའི་འགྲོ་སྟངས་རབ་དེ་འདྲ་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་ས་གནས་ཝུ་ཧན་དང་ད་ག་ནང་བཞིན་གྱི་རྒྱ་ནག་གི་ཧྲང་ཧའེ་ས་ཆ་ལ་ཡ་ད་ཡོད་བསྡད་པའི་གི་སྨན་པ། ལྷག་པར་དུ་ད་རིང་གི་རྒྱ་ནག་གི་རིམས་ནད་འདིའི་ཐོག་ལ་ཡ་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། ལམ་སྟོན་ཟེར་ནས་མི་འདུག་སྨན་པའི་གི་ད་འགོ་ཁྲིད་བསྡད་མཁན་གྱི་སྨན་པ་ཡོངས་གྲགས་སྨན་པ་ཡོངས་སུ་གྲགས་པའི་གི་སྨན་པ་གྲགས་ཅན་གཉིས་ཡོད་རེད་བ། ད་ང་ཚོ་གཅིག་དེ་ཀྲུང་ནན་ཧྲན་ལབ་མཁན་དེ་རེད། ཀྲུང་ནན་ཧྲན་ཟེར་མཁན་དེ་ཚང་མས་ཧ་གོ་བསྡད་ཡོད་རེད་བ། ད་ལྟ་ད་ཁོ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རིམས་ནད་ཀྱི་རྒྱལ་པོ་འདྲ་བོ་ཅིག་ལབ་བསྡད་ཀྱི་ཡོད་རེད་བ། ད་ཕ་རྒན་འདྲ་བོ་ཅིག་ད་རེད་བ། ད་དེ་མ་ཡིན་པའི་གི་ཀྲང་ཝེན་ཧུང་ཟེར་མཁན་ཅིག་ད་དེ་ད་རིང་དེའི་ནང་ལ་ཡ་གཙོ་བོ་ཧྲང་ཧའེ་ད་ལྟ་རྒྱ་ནག་ཧྲང་ཧའེ་གི་སྨན་ཁང་ཅིག་ནང་ལ་ཡ་ད་རིམས་དེ་འབྲེལ་བའི་སྐོར་ལ་ཡ་ཡང་ཆེད་མངགས་ཞིབ་འཇུག་གནང་བསྡད་མཁན་གྱི་སྨན་པ་ཅིག་རེད། ད་ངས་ད་ལྟ་ཞུས་བསྡད་ཡ་དེ་ཁོ་རང་གིས་གནང་བཞག་པའི་གི་ལམ་སྟོན་དེ་གཞི་རྩ་ལ་བཞག་ནས་ད་ལྟ་མ་དེ་ལ་རྒྱུས་ལོན་བྱས། ཨ་ནི་དེའི་ཡིག་ཆ་དེ་ཚོ་ཚུར་ང་རང་ཚོ་སྐད་ཡིག་ཐོག་ལ་ཕབ་ལེན་བྱས་རེད། ཁོ་རང་གི་ཐབས་ལམ་དེ་ཚོ་ད་ག་འདྲ་ག་འདྲ་ག་འདྲ་བྱས་འདུག་རེད་བ། འོ་འདི་རེད། ད་འདི་ཁོ་རང་ཐབས་ལམ་འདི་གཙོ་བོར་བཟུང་དགོས་རྒྱུ་མཚན་གང་ཡིན་ཟེར་ན། ཁོ་རང་གི་ ད་ལྟ་གི་རིམས་ནད་ཆེད་ལས་མཁས་པའི་གི་ལམ་སྟོན་དེ་དུས་ཚོད་འདྲ་བོ་དེ་ད་སྤྱི་ཟླ་དང་པོའི་གི་རེད་བ། ད་ཞག་མ་31། ཏ་རིག་31་མཚན་མོ་དེ་ལ་གསུངས་པ་རེད། གསུངས་སའི་གི་ཡུལ་རབ་དེ་ད་རྒྱ་ནག་གི་ཁོ་རང་གི་མངའ་འོག་ལ་ཡོད་བསྡད་པའི་གི་ད་སྨན་པ་ཆེད་ལས་སྨན་པ་དེ་ཚོ་རེད། ད་རིམས་ཁོ་རང་སྒང་ལ་ད་སྨན་བཅོས་བྱེད་བཞིན་པ་དང་ད་བྱེད་འཆར་བྱེད་ག་འགྲོ་མཁན་གྱི་ད་མ་ཐོན་བསྡད་མཁན་གྱི་སྨན་པ་དེ་ཚོ་ལ་ཡ་དམིགས་ནས་འདུག་སེ་བྱས་ནས་གནང་བཞག་པ་དེ་འདྲ་རེད། དེ་ཡིན་པ་སོང་ཙང་ཁོ་རང་གི་ད་ངས་དེ་ཆེད་ལས་མཁས་པའི་ལམ་སྟོན་ཆ་ཚང་ཤོས་ཅིག་དང་སྤུས་དག་ཤོས་ཅིག་ཟེར་ནས་འགྲིག་གི་རེད། ད་དེ་ཆགས་ཀྱི་འདུག་ལབ་ཡས་འདི་ད་ང་རང་སྒེར་གྱི་ངོས་ནས་ལྟ་ཚུལ་དེ་བཤད་ཀྱི་ཡོད་རེད། ང་རང་སྒེར་གྱི་ངོས་ནས་ད་ལྟ་བར་དུ་ཡིག་ཆ་དེ་འདྲས་ཅིག་ཧ་ལམ་ཆ་ཚང་པོ་ཅིག་བཤད་ཀྱི་ཡོད་དེ་ངས་ཅིག་ད་ལྟ་མཇལ་མ་སོང་། ཕྱི་ལོགས་ནས་ཡང་མཇལ་མ་སོང་། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་དེ་ཚོའི་ནང་ལ་ཡོད་མ་རེད། རེད་བ། དེ་ཡིན་པ་སོང་ཙང་ད་འདི་གནད་འགག་ཞེ་པོ་ཅིག་མཐོང་ནས་ང་ཚོ་ལ་ཕན་ཐོགས་འདུག་བསམ། ཕན་ཐོགས་ཡོད་པ་ཅིག་དང་ད་ཨ་ལས་གཞན་དག་ལ་ཕན་ཐོགས་ཡོད་མེད་ལ་མ་ལྟོས་པའི་ད་སོ་སོ་སྒེར་ལ་ཨ་ནི་ཕན་ཐོགས་འདྲ་ཤུགས་ཆེན་པོ་ཅིག་བྱུང་བསྡད་པ་རེད། རིམས་འདིའི་སྐོར་ལ་ལྟ་ཡས་ཀྱི་སྒོ་འབྱེད་ཡས་ཀྱི་ལྡེ་མིག་ལྟ་བུ་རུ་ཅིག་ཆགས་བསྡད་པ་ཡིན་པ་སོང་ཙང་ཨ་ནི་ཁོ་རང་གི་ལམ་སྟོན་ཡིག་ཆ་དེ་གལ་ཆེ་དོན་ཆེ་བྱས་ནས་འདུག་སེ་བྱས་ནས་སོ་སོ་གི་དང་པོ་ང་ཚོའི་གི་སྨན་གཞུང་གི་རིམས་ནད་དེའི་སྐོར་ལ་སྐད་ཆ་མ་བཤད་པའི་སྔ་རོལ་ལ་ད་ཁོ་ཚོས་གི་དེའི་སྐོར་ལ་ལྟ་སྟངས་རོ་གར་དུ་དེ་ག་དེ་ལ་ལྟ་ཡས་ཀྱི་གོ་སྐབས་ཅིག་བྱུང་བ་རེད། ད་དེ་ངས་ཁྱེད་རང་ཚོར་ད་ལྟ་སྐབས་ཐོག་ལ་མར་ངོ་སྤྲོད་ཞུས་དེ་དེ་ཆགས་བསྡད་ཀྱི་རེད། དེ་དེ་འདྲས་ཅིག་ངེས་པར་དུ་དགོས་ཡས་ཅིག་རེད་དེ་འདུག་བ། ཨ་ནི་དེ་ཡིན་དུས་སྐབས་ལ་ད་དེ་ད་ལྟ་སྨན་པ་དེའི་སྐོར་ལ་རོབ་ཙམ་ཅིག་ཞུས་བཞག་ན་བསམ་སོང་། ཀྲང་ཝེན་ཧོང་ཟེར་མཁན་དེ་ད་ཕལ་ཆེར་ད་རིམས་འདིའི་སྐོར་ལ་དོ་སྣང་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བྱེད་མཁན་ཡིན་པ་ཡིན་ན། སྔ་ས་ནས་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་ད་སྨན་པ་དེའི་སྐོར་ལ་ཏན་ཏན་གང་ལ་གང་འཚམ་ཅིག་རྒྱུས་ལོན་ཡོད་རེད་བསམ་གྱི་འདུག་ད་དེའི་གི་མཚན་ཁོ་རང་ཡང་གོ་མྱོང་མེད་ན་དེ་ནི་ཕལ་ཆེར་ཡང་རིམས་འདིའི་སྐོར་ལ་རྒྱུས་ལོན་འདྲ་བོ་ཅིག་གཏིང་ཟབ་པོ་བྱུང་ཡོད་རེད་ཡོད་མ་རེད་ལབ་ན། དེ་ཡང་ཁྱད་མཚར་སེ་རོབ་ཅིག་ཆགས་ཀྱི་རེད་བསམ་ས་རེད་འདུག་སྤྱིར་བཏང་ད་ལྟའི་དུས་ཚོད་རོབ་ཅིག་ཡིན་པ་ཡིན་ན་རེད། ད་རྒྱུས་ལོན་ག་ནས་ཡང་བྱེད་ཆོག་གི་ཡོད་རེད། དཔེར་ན་ད་ཨ་རི་ཡིན་ན་ཨ་རི་ཁོ་རང་ལ་ད་ནད་པ་ཁྲི་བརྒལ་འགྲོ་གི་ཡོད་རེད་བ། ཨ་ནི་དེ་ཡིན་དུས་སྐབས་ལ་ད་ད་ག་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་ཁག་ལ་ད་ག་ནང་བཞིན་རེད། དེ་ཡིན་དུས་ཙམ་པ་ལ་ད་ཁོང་རྣམ་པ་ཚོ་གི་སྨན་པ་དེ་ཚོ་གི་ལམ་སྟོན་དེ་ཚོ་གཞི་ལ་བཞག་ནས་ད་རྒྱུས་ལོན་བྱེད་ཆོག་གི་ཡོད། ད་ཡིན་ན་ངས་ཞུ་བའི་དེ་ཐོག་མའི་གི་དུས་ཚོད་ཕྱི་ཟླ་དང་པོ་གཉིས་པ་ད་ཧ་ལམ་གསུམ་པ་བཞི་པའི་ནང་ལ་ད་རིམས་དེ་ཕྱི་ལོགས་ལ་ཤུགས་ཆེན་པོ་ཁྱབ་ཡོད་དུས་སྐབས་ལ་ད་ད་ལྟའི་ཆར་གང་ལ་གང་འཚམ་གྱི་འདུག་སེ་བྱས་ནས་རྒྱུས་མངའ་རབ་ཅིག་ཏུ་ཏན་ཏན་ཡོད་བསྡད་པ་རེད་ཞུ་ཡིན། འོ་དེ་ཡིན་པ་སོང་ཙང་ད་ཡིན་ན་ཡང་ད་ལྟ་སྨན་པ་ཀྲང་ཝེན་ཧོང་གིས་བསྟན་བཞག་པ་ནང་བཞིན་གྱི་ཡིག་ཆ་ཆ་ཚང་པོ་ཅིག་ད་བསྟན་ཞུ་ལབ་ཡིན་ན། རེད་བ། ང་རང་ཚོའི་སྐད་ཡིག་ཐོག་ལ་ཚུར་ཅིག་གར་སོར་བས་ད་སྤུས་དག་ལོས་ལ་མ་ཐུབ་པའི་ཅིག་བསྒྱུར་ནས་ཆ་ཚང་པོ་ཅིག་ལམ་སྟོན་ཅིག་བསྟན་ཞུ་ལབ་ཡིན་ན། ད་དེ་ཕལ་ཆེར་བོད་ནང་ལ་ཡང་དོ་སྣང་བྱས་པ་ཡིན། ཨ་ནི་དེ་ཆ་ཚང་པོ་ཅིག་ཕལ་ཆེར་མི་འདུག་ད་ང་ཚོའི་ནང་ལ་ད་གཅིག་བྱས་ན་ཁ་ཤས་ཀྱི་ཡིག་ཆ་དེ་འདྲ་སོ་སོ་གི་གར་སོར་བའི་སློབ་སྦྱོང་གི་ཆེད་དུ་སོ་སོ་གི་ཉར་ཚགས་གནང་བཞག་ཡོད་ན་མ་གཏོགས། སྤྱི་ཡོངས་ཀྱི་ད་ཁྲོམ་བསྒྲགས་ཟེར་ནས་མི་འདུག་མི་ཚང་མས་གོ་ཡས་ཀྱི་ཆེད་དུ་དེ་སྐོར་ལ་སྐད་ཆ་བཤད་ཡས་དང་ལུང་འདྲེན་ཡས་དང་དེ་འདྲ་ཧ་ལམ་མེད་པ་རང་ཅིག་ཆགས་བསྡད་ཤག་འོ་དེ་འདྲའི་གི་གནད་འགག་ལ་ལྟོས་ནས་དེ་རེད། དེ་ཡིན་དུས་ཙམ་པ་ལ་ད་སྨན་པ་དེ་ད་ངས་ཐོག་མ་ལ་ཡ་ཁོ་རང་ལ་རྒྱུས་ལོན་འདྲ་ཅིག་ག་འདྲས་སེ་བྱུང་བ་རེད་ཟེར་དུས་ཙམ་པ་ང་ད་ལྟ་སྤྱི་ཟླ་12པའི་གི་ཟླ་དཀྱིལ་དུ་བ་ནས་རིམས་འདི་ལ་དོ་སྣང་ར་དང་པོ་བྱུང་བ་རེད། འདིའི་ནང་ལ་དོ་སྣང་དང་པོ་བྱུང་བ་རེད། བྱུང་ཡའི་རྒྱུ་མཚན་འདྲ་དེ་ད་ངས་ཁ་ཐུག་ཞུས་པ་ཡིན་ན་ང་ཚོ་རྟག་པར་ལོ་རྟག་པར་ལོ་ཐོ་འདྲ་ཞིག་བཏོན་བསྡད་ཀྱི་ཡོད་རེད། ད་གང་ཚེ་ལོ་ཐོ་བཏོན་བསྡད་དུས་སྐབས་ལ་ལོ་གཅིག་གི་ནང་གི་གནས་སྟངས་རག་དེ་ད་ལོ་ཐོ་གི་ནང་ལ་ལོ་ཤས་དང་དུས་ཚོད་སྒང་ལ་ད་ཅིག་ཐོན་ཡོང་གི་རེད། ཐོན་ཡོང་གི་ཡོད་དུས་སྐབས་ལ་ད་ད་ལོ་ང་ཚོ་གི་ལོ་ཐོ་དེའི་ནང་གཅིག་ལྟ་ཡོང་དུས་སྐབས་བས་དང་པོ་ནས་ཁོ་རང་ཨ་ནི་བས་རིམས་ཀྱི་སྐོར་གྱི་སྐད་ཆ་མང་པོ་ཅིག་གླེང་ཡོང་གི་འདུག་བ། ཨ་ནི་རིམས་དང་མུ་གེ་དང་གང་ལྟར་ཅིག་ནད་ཡམས་ཀྱི་སྐོར་དེ་ཤུགས་ཆེན་པོ་འདྲ་ཅིག་འདུག་མངོན་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་ལ་དེ་གི་བག་ཆགས་འདྲ་ཅིག་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ད་དཔེར་ན་ངས་ཁྱེད་རྣམ་པ་ཚོ་ལ་དཔེ་མཚོན་རུ་ཞུས་པ་ཡིན་ན་ནི། ང་ཚོ་ད་ལྟ་ལོ་ཤས་ཀྱི་སྒང་ལ། ད་ལྟ་གི་དཔེར་ན་དུས་མཐའི་མེ་ལོང་ཟེར་མཁན་ཅིག་ཡོད་རེད་བ། དེ་ཡང་དུས་མཐའི་མེ་ལོང་ལས། ཀུན་ལྡན་ལོ་ནས་ནད་རིམས་འོང་གསུངས་འདུག་བ། ནད་དང་རིམས་ཡོང་གི་ཡོད་རེད། སྟོན་འབྲིང་ཐན་པས་མུ་གེ་དང་། ཉོ་ཚོང་མེད་ཅིང་དགྲ་རྐུན་དར་ཟེར་ནས་འོ་དེ་འདྲས་མ་གསུང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་གི་ལོ་ཕོ་ཁ་ཅིག་གི་སྟེང་ནས་ཡང་རིམས་དེ་འདྲ་ཡོང་གི་རེད་ཅེས་དང་། ད་ག་ནང་བཞིན་གྱི་གཟའ་ལྔ་གི་སྐབས་དེ་ལ་ཡང་ཨ་ནི་རིམས་ཀྱི་སྐོར་ལ་ཡང་ཅིག་ཡང་སེ་ཡང་སེ་ཐོན་བསྡད་མཁན་རོགས་བྱེད་ཀྱི་འདུག་དེ་ཡིན་པ་སོང་ཙང་དེའི་གི་དོ་སྣང་རོགས་བྱེད་ལེ། དེ་ད་ག་ནང་བཞིན་གྱི་ངས་དེ་དུས་སྐབས་ལ་ད་ང་ཚོ་ལོ་རྟག་པར་དེ་རིམས་སྲུང་བཟོ་གི་ཡོད་རེད། མཐའ་མ་དེ་ལ་གང་ཡིན་ཟེར་རིམས་སྲུང་བཟོ་ཡ་དེ་གཅིག་ནས་སློབ་མ་རྣམ་པ་ཚོ་ལ་ལག་ལེན་མཐོང་རྒྱུའི་ཆེད་དུ་རོགས་བྱེད་ཡིན་པའི་སྐད་ཆ་རེད། གཉིས་ནས་གཙོ་བོ་དེ་ང་ཚོ་ལོ་མཐའ་མའི་དུས་ཚོད་དེ་ལ་ང་ཚོ་གི་སློབ་མ་དེ་གས་དེ་བཀའ་བརྒྱུད་སྨོན་ལམ་ལ་མར་འདུག་སེ་ད་ལོ་རྟག་པར་ཕེབས་དགོས་དུས་བཀའ་བརྒྱུད་རྡོ་རྗེ་གདན་དེ་ས་དེ་སྟབས་པས་དེ་རེད་བ། ཆམ་པ་ཐེབས་ས་མི་འདུ་འཛོམས་བྱེད་ས་ཅིག་ཡིན་དུས་སྐབས་ལ་དེ་ལ་ད་སྔོན་འགོག་གི་ཆེད་དུ་དམིགས་ནས་ཆོས་ཞུ་བ་རྣམ་པ་ཚོ་ད་དེ་ཚོ་ལ་དམིགས་ནས་ང་ཚོ་རིམས་སྲུང་དེ་འདུག་སེ་རིམས་སྲུང་རིལ་ནག་དེ་བཟོ་གི་ཡོད་རེད། ང་ཚོ་གི་ད་རིམས་སྲུང་རིལ་ནག་ཞུས་ནས་འགྲིག་གི་འདུག་ད་ཡང་ནག་པོ་དགུ་སྦྱོར་ཟེར་ན་ཁ་ཤས་ཀྱིས་དེ་ཞུས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ནག་པོ་དགུ་སྦྱོར་ཟེར་དེ་ད་ལྟ་སློབ་དཔོན་ཀླུ་སྒྲུབ་སྙིང་པོས་མཛད་བཞག་པའི་གི་ནག་པོ་དགུ་སྦྱོར་ཅིག་གསུངས་ཡོད་རེད། དེ་རང་རེ་བས་ཞུས་པ་ཡིན་ན་དེ་རང་ད་སྐད་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ཚོ་གཞི་ཚང་མ་དེ་སྒང་ལ་བཞག་ཡོད་རེད། ད་གང་ལྟར་རྒྱུད་ཀྱི་ལུགས་དང་མན་ངག་ལུགས་གཉིས་ཟུང་འཇུག་གི་ཐོག་ནས་ཀྱི་བཟོས་བཞག་པ་རེད་བ། ང་ཚོ་གི་གང་ལྟར་དེ་འདྲས་བཟོ་ནས་བཟོ་གི་ཡོད་རེད། བཟོ་ནས་དེ་ནི་སྒྲུབ་ཞག་འདྲ་བ་དེ་བྱེད་དགོས་རེད། སྔགས་དེ་ཚོ་བསྒྲུབས་ནས་བསྙེན་པ་འདྲ་བ་དེ་བྱས། ད་དེ་ཚོ་གི་རིམས་སྔོན་འགོག་ཐུབ་ཀྱི་རེད་ཅེས་སློབ་མ་རྣམ་པ་ཚོ་ལ་ད་ལྟ་གཙོ་བོ་སོ་སོ་གི་ཞིབ་འཇུག་རང་བྱེད་ཅེས་ནས་ཏོག་ཙམ་བྱས་ནས་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལོ་འདྲ་བོ་བྱས་ན་སྤྱི་ཟླ་12པའི་གི་ཟླ་དཀྱིལ་དུ་བ་ནས་རྒྱ་ནག་ལ་རིམས་གཅིག་འདུག་ཟེར་རབས་ཅིག་གོ་སོང་། གོ་ནས་ཨ་ནི་ད་ལྟ་གི་ང་ཚོ་གི་དེ་འབྲེལ་ཡོད་ཁག་ཅིག་གིས་རྒྱ་ནག་ལ་ཡ་ད་རིམས་སྲུང་དེ་འདྲའི་བླུ་ཡོན་ཞུས་ནས་ཏོག་ཙམ་བྱས་ནས་མར་ཁྱེར་འགྲོ་སོང་ང་། འོ་དེ་དུས་སྐབས་ནས་དོ་སྣང་རུ་བྱུང་སོང་། དེ་ད་སྤྱི་ཟླ་དང་པོའི་གི་ཚེས་ཤར་དུ་བ་ནས་དེ་བསྒྲགས་ཚར་བ་རེད། རིམས་ནད་སྐོར་དེ། འོ་དེ་འདྲའི་བྱས་ནས་ད་གང་ལྟར་སྤྱི་ཟླ་དང་པོའི་གི་ད་ང་ཚོ་ཚང་མས་གི་ཅིག་དེ་དོ་སྣང་ཡོང་ས་འདྲ་བོ་དེ་སྤྱི་ཟླ་དང་པོའི་གི་ཏ་རིག་20 རྩ་གྲངས་ནང་ལ་རེད། ལྷག་པར་དུ་23དགོང་དག་རྒྱ་ནག་ཝུ་ཧན་དེ་གྲོང་ཁྱེར་གྱི་སྒོ་བསྡམས་པའི་གནས་ཚུལ་དེ་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་སྤེལ་བྱུང་ཡིན་པ་སོང་ཙང་། ཨ་ནི་དེ་ནས་ཚང་མས་གི་དེ་དོ་སྣང་རབ་བྱུང་བ་རེད་བ། དེའི་སྔོན་ལ་ཞེ་དྲག་བྱུང་ཡོད་མ་རེད། གང་ལྟར་དེའི་དུས་ཚོད་ལ་ད་ལྟ་གི་ད་དྲ་རྒྱའི་བརྒྱུད་ལམ་ཐོག་ལ་ཐོན་མཁན་གྱི་སྨན་པའི་གྲངས་ནས་ད་གཅིག་དེ་ཀྲུང་ནན་ཧྲན་དེ་རྒྱ་ནག་གཞུང་འབྲེལ་རང་གིས་བསྐོ་བཞག་བྱས་བཞག་པའི་གི་དེ་རེད། འགན་གཙོ་བོ་འཁྱེར་མཁན་དེ་རེད། ད་དེའི་ཞོར་ལ་ད་ལྟ་སྨན་པ་ད་ལྟ་སྐབས་སུ་བབས་པ་ཀྲང་ཝེན་ཧུང་ཐོན་པ་རེད་བ། ད་དེ་ཡིན་དུས་ཙམ་པ་ལ་ད་དེའི་དྲ་རྒྱའི་བརྒྱུད་ལམ་ཐོག་ལ་རྒྱ་ནག་རང་གི་གཞུང་འབྲེལ་གྱི་CCTV་ཁོ་རང་གི་ནང་ལ་བཅར་འདྲི་བྱས་པ་རེད། བཅར་འདྲི་བྱེད་དུས་སྐབས་ཀྲང་ཝེན་ཧུང་ལ་བཅར་འདྲི་གནང་དུས་སྐབས་ལ་ཀྲང་ཝེན་ཧུང་ཟེར་མཁན་དེ་དཔེ་མི་རང་ཚུགས་བརྟན་པོ། དཔེ་མ་སྲིད་ཀྱི་དེ་གཅིག་འདུག་ད་ངས་དེ་གས་དེ་ཉན་པ་རེད་བ། གང་ཡིན་ཟེར་ན་ཁོ་རང་གི་དཔེ་མི་ངར་པོ་ཡོད་འདུག་ད་སྐད་ཆ་དཔེ་ངར་པོ་བཤད་ཀྱི་འདུག་ཨ་ནི་དེ་མི་སེམས་ཤུགས་ཡོད་དེ་ཉ་གཅིག་བྱས། ཨ་ནི་ལྷག་པར་དུ་ད་ཅིག་ནད་པ་ལ་བརྩེ་བ་རེད། ཨ་ནི་སྨན་པ་དེ་ཚོ་ལ་སོ་སོའི་གི་ཁྱབ་ཁོངས་ལ་ཡོད་དེ་པའི་སྨན་པ་དེ་ཚོ་ལ་དེ་བས་ཀྱང་ནས་ཀྱི་ད་དེ་བྱེད་མཁན་ཅིག་མཐོང་ཆེན་བྱེད་མཁན་ཅིག་རེད་ཤག་ད་དེའི་སྐོར་ལ་ཁོ་རང་གི་སྐད་ཆ་དུམ་བུ་ཅིག་ཡོད་རེད། ད་དེ་གླེང་སློང་མང་པོ་བྱུང་བ་དེའི་སྐོར་ལ་ད་སྐད་ཆ་ཚིག་ཁ་ཤས་ཀྱི་ས་གཡོ་གི་འདུག་བ། ད་ག་རེ་ཟེར་དགོས་རེད། སྐད་གྲགས་བཞག་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ད་དཔེར་ན་ཀྲུང་ནན་ཧྲན་གྱི་སྐད་ཆ་ཚིག་གཅིག་གིས་དེ་ནི་ད་ལྟ་གི་ཨ་རི་དང་རྒྱ་ནག་བར་གྱི་ཟིང་དེ་དེ་ནས་འགོ་བཙུགས་པ་རེད་བ། དེ་ཡིན་དུས་ཙམ་པ་འདི་ནང་བཞིན་གྱི་ད་ཀྲང་ཝེན་ཧུང་གིས་དེ་དུས་སྐབས་ཀྱི་བཅར་འདྲི་དེ་གའི་གི་རྒྱ་ནག་མི་མང་ཚང་མ་ལ་ཡང་སེམས་འགུལ་དེ་ཅིག་བཟོས་པ་རེད། ད་སྐད་ཆ་དེ་ག་རེ་ཡིན་ད་ད་ལྟ་ཞུ་མ་དགོས་བྱས། དེ་ཡིན་དུས་ཙམ་པ་དེ་དུས་སྐབས་ནས་ང་རང་དོ་སྣང་རུ་བྱུང་། དེ་འདུག་བྱས་ཁོ་རང་གི་དྲ་རྒྱའི་ནང་ག་རེ་བཤད་ཀྱི་འདུག་ད་བྱེད་འདི་རུ་བྱས་དེ་སྐོར་བ་ད། དེ་ཡིན་དུས་སྐབས་ལ་ཨ་ནོ་དེ་དུས་སྐབས་ལ་ད་སྤྱི་ཟླ་3པའི་ཏ་རིག་31གི་ཉིན་མོ་དེ་ཁོ་རང་གི་དྲ་རྒྱ་གི་ཐོག་ལ་ལམ་སྟོན་བཀའ་སློབ་དེ་གནང་ཡོད་རེད། ལམ་སྟོན་བཀའ་སློབ་དེ་གནང་བ་ཡིན་པ་སོང་ཙང་ད་ང་དེ་དོ་སྣང་རུ་ཤུགས་ཆེན་པོ་སླེབས། དེ་ནས་ངས་ད་དེ་གཙོ་བོ་རང་ལ་བཞག་ནས་ལྟ་ཡིན། ད་ད་ལྟ་བར་དུ་ཏོག་ཙམ་དཔྱད་པ་བྱས་ཡིན་ཏེ་དངོས་གནས་ད་ག་དེའི་ནང་ལ་མ་འདུས་པར་མེད་པ་བསྡད་པ་ཅིག་དང་། ད་ག་རང་གི་གོ་ཆོད་པ་འདྲ་ཅིག་འདུག་བསམ་བསམ་ཅིག་འདུག་རིམས་ནད་དེའི་ཐོག་ལ་ཕྱི་ལོགས་ཀྱི་གནས་ཚུལ་རྒྱུས་ལོན་བྱེད་ཀྱི་ཡིན་ན། འོ་དེ་འདྲའི་གི་ཡིག་ཆ་ཅིག་འདུག་ད་གང་ལྟར་ཡིག་ཆ་དེ་ངས་རོབ་ཙམ་ཅིག་ད་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་རེད་བ། འོ་འདི་ཡིན་པ་སོང་ཙང་འདི་གནད་འགག་འདྲ་བོ་ཅིག་དེ་འདྲ་ཅིག་མཐོང་སོང་། དེ་རྗེས་ད་ལྟའི་དུས་ད་དེའི་ནང་ལ་གཅིག་དེ་ག་རེ་ཟེར་ན། ད་དོ་སྣང་སླེབས་དགོས་ཡ་གཅིག་ད་ད་ག་རང་རེད། ད་ལྟ་རྒྱ་ནག་ལ་མཚོན་པ་ཡིན་ན་སྲོལ་རྒྱུན་སྨན་དེ་ལ་རྦད་ག་རེ་ཟེར་དགོས་རེད། མཐོང་འདྲ་ཅིག་གང་ལ་གང་འཚམ་ཅིག་བཞག་ཡོད་རེད། དེ་མཐོང་བཞག་དགོས་ཡ་རྒྱུ་མཚན་དེ་གཅིག་ད་ལྟ་ད་ཡོངས་གྲགས་རབ་ད་ཆགས་ཡོད་མ་རེད་དེ། རྒྱ་ནག་སྲིད་འཛིན་རང་གིས་ད་དེའི་སྐོར་ལ་སྲོལ་རྒྱུན་སྨན་དེ་ག་དེ་ཐོན་དགོས་རེད། རེད་བ། ཨ་ནི་སྲོལ་རྒྱུན་སྨན་དེ་མདུན་ལ་ཐོན་དགོས་རེད། ནུབ་ཕྱོགས་སྨན་དེ་རྒྱབ་ནས་ཡོང་དགོས་རེད་ཟེར་ཅིག་གི་སྐད་ཆ་ཅིག་བྱུང་བ་རེད། དེ་དུས་སྐབས་ལ། དེ་དུས་ནས་ཁོ་རང་ད་སྲོལ་རྒྱུན་སྨན་ཟེར་དུས་ཙམ་པ་ལ་དཔེར་ན་རྒྱ་ནག་གི་ཀྲུང་ལུགས་ཀྱི་སྨན་དེ་རེད་བ། རྒྱ་ནག་ཀྲུང་ལུགས་སྨན་ལ་གོ་སྐབས་ཅིག་སླེབས་ཡོང་དུས་ཙམ་པ་ལ་ད་ང་ཚོ་བོད་ཀྱི་གསོ་བ་རིག་པ་ལ་གོ་སྐབས་ཅིག་ད་ཡོང་དགོས་ངེས་རབ་ཅིག་རེད་བསམ་གྱི་ཡོད་རེད། དེ་དུས་ཙམ་པ་ལ་གང་ཡིན་ཟེར་ན་ད་རྒྱ་ནག་ནང་ལ་ང་ཚོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དེ་ཅིག་གོ་གནས་རུ་གང་ལ་གང་འཚམ་ཅིག་སླེབས་བསྡད་ཡོད་རེད། མི་མང་གིས་ཡང་དེ་ལ་མཐོང་འདྲ་པོ་གང་ལ་གང་འཚམ་ཅིག་སླེབས་བསྡད་ཡོད་དུས་སྐབས་ལ་ད་སྨན་པ་ཡང་མང་པོ་རེད། སྨན་གྱི་བཟོ་གྲྭ་ཡིན་ནའི་འདྲ། སློབ་གྲྭ་ཡིན་ནའི་རེད། གང་ལྟར་ད་ཅིག་རྨང་གཞི་རབ་དེ་གཙོ་བོ་དེ་ཅིག་རྒྱ་ཆེ་ས་རབ་ཅིག་དེ་བོད་ནང་ལ་ཡོད་དུས་སྐབས་ལ་ཏན་ཏན་གོ་སྐབས་ཅིག་ཡོད་ཀྱི་རེད་བསམ་ནས་དེའི་རྗེས་ནས་ངས་དེ་དོ་སྣང་བྱས་པ་ཡིན། ད་ལྟ་འདིའི་ནང་ལ་ད་ལྟ་གི་ཀྲང་ཝེ་ཧུང་ཁོ་རང་གི་དེའི་ནང་ལ་ལམ་སྟོན་ཡིག་ཆའི་མཐའ་མ་ལ་སྨན་བཅོས་ཀྱི་སྐོར་དེ་སླེབས་ཡོང་དུས་སྐབས་ལ་ཨ་ནི་ཀྲུང་ལུགས་ཀྱི་རེད་བ། རྒྱ་ནག་གི་སྨན་གྱི་གསོ་བཅོས་ཀྱི་སྐོར་ལ་ཡང་གང་ལ་གང་འཚམ་ཅིག་གསུངས་ཡོད་རེད། ད་ཁོ་རང་རང་གི་ངག་ཐོག་ནས་འགྲེལ་བཤད་ད་གས་ཞུས་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གི་དེའི་ཀྲུང་ལུགས་གསོ་རིག་གི་སྨན་པ་ད་ཆེད་ལས་པ་རང་ཅིག་གིས་ངོ་སྤྲོད་བྱེད་དགོས་ཡ་ཅིག་རེད་ཟེར་ནས་གསུངས་ཡོད་རེད། འོ་ད་ག་ནང་བཞིན་གྱི་ཀྲུང་ནན་ཧྲན་རབ་ཅིག་མཚོན་པ་ཡིན་ན་ཡང་ཨ་ནི་རྒྱ་ནག་ཀྲུང་ལུགས་ཀྱི་སྨན་དེ་ད་ད་ལྟའི་རིམས་འདི་ནང་ལ་ནུས་པ་ཤུགས་ཆེན་པོ་ཐོན་བསྡད་མཁན་ཅིག་རེད་ཟེར་མཁན་དང་། ལྷག་པར་དུ་ད་ཁོ་རང་རབ་མཚོན་པ་ཡིན་ན་བོད་ཀྱི་སྨན་དེ་ལ་དཔེ་མ་སྲིད་ཀྱི་ད་དོ་སྣང་སྤྲད་བསྡད་མཁན་ཅིག་རེད་ཤག་ཨ་ནི་ད་ལྟ་ད་ཕྱི་ཟླ་3པའི་ནང་ལ་རེད་བ། ང་ཚོ་གསུམ་པ་དང་བཞི་པའི་བར་དེ་ཡང་ཁོ་རང་གིས་སྐད་ཆ་ཅིག་བཤད་ཡོད་རེད། ཐད་ཀར་ད་ལྟ་གི་དཀར་མཛེས་ཁུལ་ལ་ཡོད་བསྡད་པའི་གི་སྨན་པ་དེ་ཚོ་དང་ཨ་ནི་ཁོ་རང་ཕར་ཚུར་ལ་དྲ་རྒྱའི་ཐོག་ནས་སྐད་ཆ་བཤད་ནས་དེ་དུས་སྐབས་ལ་སྐད་ཆ་དུམ་བུ་ཁ་ཤས་ཅིག་ཡོད་རེད། ཁོ་རང་རང་ཐོན་ནས་བཤད་པ་རེད། དེའི་ནང་ལ་བོད་སྨན་ཟེར་དེ་ཁོ་རང་གི་ད་རྒྱ་ནག་གི་ནི་བོད་སྨན་རང་ལབ་བསྡད་ཀྱི་ཡོད་རེད། ད་ཙང་ཡི་ལབ་དུས་ཙམ་པ་ལ་གསོ་བ་རིག་པ་ལབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཡིན་དུས་སྐབས་ལ་བོད་སྨན་རང་བོད་སྨན་དེ་གལ་ཆེན་པོ་ཡིན་པ་དང་བོད་སྨན་གྱི་གང་ལྟར་ནུས་པ་ཡག་པོ་ཐོན་བསྡད་ཡོད་རེད་བ། དེ་ཡིན་ཙང་ད་དེ་དཔེ་བེད་སྤྱོད་གཏང་དགོས་རེད་ཟེར་མཁན་དེ་རེད། བེད་སྤྱོད་གཏང་དགོས་རེད། ལྷག་པར་དུ་དེ་ལ་ཚན་རིག་དང་མཐུན་པའི་ཐོག་ནས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་མཁན། ད་དེ་འདྲ་ཡིན་དུས་སྐབས་ལ་ད་དེ་འདྲ་ཅིག་ལ་ང་ཚོ་གི་དོ་སྣང་སྤྲད་དགོས་ཡ་ཆགས་རེད། ང་རང་ཚོ་སྲོལ་རྒྱུན་གསོ་བ་རིག་པ་སྨན་པ་ཅིག་ཡིན་དུས་སྐབས་ལ། ད་ད་ལྟ་ཕྱི་ལུགས་ལ་ནི་ཡོད་མ་རེད་པ། དཔེར་ན་རྒྱ་གར་ནང་ལ་ནི་སོ་སོ་གི་དཔེར་ན་ཨ་ཡུ་ཤི་རབ་ཅིག་ཡིན་པ་ནི་སྲོལ་རྒྱུན་སྨན་གྱི་སྡེ་ཚན་ཅིག་རེད། ཁོང་ཚོས་ཕར་ཨུ་ཚུགས་ར་བརྒྱབ་ནས་ང་ཚོར་གོ་སྐབས་སྤྲད་དགོས་ཀྱི་འདུག་ཅེས་ཕར་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཚུར་རྒྱ་གར་སྲིད་འཛིན་རེད། རྒྱ་གར་འཕྲོད་བསྟེན་ལས་ཁུངས་རེད། འདི་ཁྱེད་རང་ཚོ་གིས་དེ་འདྲས་བྱེད་དགོས་རེད། ད་གོ་སྐབས་ཡོད་རེད་ཟེར་མཁན་ཅིག་ད་ལྟ་ཡང་སླེབས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ནི་ང་ཚོས་དེ་ལག་པ་དང་འཇུ་ས་འཆང་ས་ཟེར་གང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འབྲེལ་བ་རབ་ཐག་རིང་པོ་རབ་ཆགས་འགྲོ་གི་འདུག་བ། དེ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་རིང་གི་ལམ་སྟོན་དེ་ང་ཚོ་གསོ་བ་རིག་པའི་འགན་འཛིན་སྨན་པ་ཅིག་ལ་མཚོན་པ་ཡིན་ན་དེ་ཡང་གནད་འགག་ཅིག་རེད། གཅིག་ནས་ད་སྨན་བཅོས་དེ་ཐབས་ལམ་ཆ་ཚང་དེའི་ནང་ལ་བརྒྱུད་རིམ་ཅིག་ངོ་སྤྲོད་བྱས་ཡོད་རེད། གཉིས་ནས་དམིགས་བསལ་ཀྲུང་ལུགས་ཀྱི་སྨན་བཅོས་ཀྱི་ཐབས་ལམ་དེ་ཚོའི་དེའི་ནང་ལ་བསྟན་བཞག་ཡོད་དུས་སྐབས་ལ་ཨ་ནི་ང་ཚོའི་ཡིག་ཆ་དེ་ད། དཔེར་ན་རྒྱ་གར་རབ་ཅིག་ཡིན་ནའི་ཡིག་ཆ་དེ་ཤེས་རྟོགས་དགོས་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་རེད་བ། འོ་དེ་འདྲའི་རབ་ཅིག་གང་ཡིན་ཟེར་ན། ད་ཁོང་ཚོ་གི་ཁ་སང་ཉེ་ཆར་ཡང་རྒྱ་གར་གྱི་འཕྲོད་བསྟེན་གྱི་དེ་སྔའི་གི་འཕྲོད་བསྟེན་གྱི་བློན་པོ་རེད་བས་ག་རེ་བས་ད་གང་ལྟར་འབྲེལ་ཡོད་ཅིག་གིས་དེ་ཞུས་པ་རེད་བ། བོད་སྨན་དེ་རྒྱ་ནག་ལ་ཡ་བེད་སྤྱོད་བཏང་ནས་ཀོ་ཝིཌ་19ཐོག་ལ་ཕན་སྐྱེད་གང་ལ་གང་འཚམ་བྱུང་ཤག་དེའི་གོང་ལ། དེ་ལ་གོ་སྐབས་རབ་ཅིག་དེ་གི་ནུས་པ་ཅིག་འདོན་ཐུབ་མ་ཡོང་ན་ཟེར་གྱི་སྐད་ཆ་ཅིག་ཡང་ཅིག་སླེབས་སོང་བ། འོ་དེ་འདྲའི་རབ་ཅིག་རེད། ད་གང་ལྟར། ད་དེ་ཚོ་ཁྱོན་ཡོངས་ཀྱི་གནས་སྟངས་ཀྱི་ཆ་ནས་ད་ང་ཚོ་སྨན་གྱི་ནུས་པ་ཅིག་སྟོན་དགོས་ཟེར་སླེབས་དུས་ང་ཚོ་སྨན་པ་ཚང་མས་གྲ་སྒྲིག་བྱས་ནས་སྟོན་ཆོག་ཆོག་ཅིག་དང་ཨ་ནི་དེ་ལ་ཆ་ཚང་ཡོད་དགོས་ཡ་ཅིག་ཆགས་བསྡད་ཀྱི་རེད་རེད་བ། འོ་ཡིན་དུས་ཙམ་པ་ལ་ཨ་ནི་གནད་དོན་རབ་འདི་རེད། བྱས་ཙང་ད་ད་རེས་ངས་ད་ལྟ་གི་ལམ་སྟོན་ཡིག་ཆ་འདི་གལ་ཆེན་པོ་གསུང་དགོས་རྒྱུ་མཚན་གཅིག་དེ་རེད། འོ་ཡ་ད་དེ་འདྲའི་རབ་བྱས་ནས་ད་འདི་ངས་ད་ལྟ་དུམ་མཚམས་རབ་གཅིག་ཡིན། གང་ཡིན་ཟེར་ན་དེ་སྡེ་ཚན་རབ་གཅིག་ཆགས་ཏེ་སྔོན་འགྲོའི་སྡེ་ཚན་རབ་ཆགས་བསྡད་ཡོད་རེད་ཞུ་ཡིན། འོ་ལགས་སོ། ད་ད་ལྟ་གོང་དུ་ང་ཚོ་གི་ལྕགས་བྱི་ལོའི་ཏོག་དབྱིབས་གློ་ཚད་རིམས་ནད་ཀོ་ཝིཌ་19གི་ཤེས་བྱ་ཟེར་དེ་གི་བརྗོད་གཞི་དེ་ལ་བཤད་པའི་གི་ད་སྔོན་གླེང་བཟོ་འདྲ་ཅིག་ཞུས་པ་རེད། གང་ཡིན་ཟེར་ན་དེའི་ནང་ལ་དེ་བཤད་དགོས་ཡའི་རྒྱུ་མཚན་ག་རེ་ཡིན་པ་དང་། ཨ་ནི་ནང་དོན་ག་རེ་ག་རེ་བཤད་ཀྱི་ཡོད་མེད་སྐོར་དེ་རེད། ལྷག་པར་དུ་ད་ལྟ་འདི་གསོ་དཔྱད་ཆེད་ལས་མཁས་པའི་གི་ལམ་སྟོན་དེ་གལ་ཆེན་པོ་ཡིན་དང་ཡིན་ལུགས་འདྲ་པོ་དེ་ཆགས་བསྡད་ཤག་ད་དངོས་སུ་གསོ་དཔྱད་ཆེད་ལས་མཁས་པའི་གི་ལམ་སྟོན་གྱི་ཐོག་ལ་ཞུས་པ་ཡིན་ན། ད་ལམ་སྟོན་འདི་གནང་མཁན་དེ་ཀྲང་ཝེན་ཧུང་སྨན་པ་རིམས་ནད་ཆེད་ལས་ཀྱི་མཁས་པ་རེད། ད་ཁོང་ཡིན་ན་དེ་རིང་ཁ་སང་སྤྱིར་བཏང་ཁོ་རང་ཨ་རིའི་ནང་ལ་སློབ་སྦྱོང་བྱས་ཡོད་རེད། གཞི་རྩ་འདྲ་པོ་དེ་སློབ་སྦྱོང་བྱས་ཡོད་རེད། ཨ་ནི་དེ་ནི་རིམས་ནད་ཀྱི་སྐོར་ལ་ད་ཁོ་རང་བརྒྱུད་རིམ་མང་པོ་ཅིག་བརྒྱུད་མྱོང་བ་རེད། དེ་ཡིན་དུས་སྐབས་ལ་ད་དམིགས་བསལ་གྱི་ཉམས་མྱོང་ཡོད་བསྡད་པ་རེད། ད་ལྟ་རིམས་འདི་བྱུང་པའི་རྗེས་ལ་ད་ལྟ་ཨ་རི་རེད། ཨ་ནི་ད་ག་ནང་བཞིན་ཀོ་རི་ཡ་རེད། ཉི་ཧོང་རེད། ཚང་མ་གིས་ཁོ་རང་ལ་ཡ་ལམ་སྟོན་དྲ་རྒྱའི་ཐོག་ནས་ཀྱི་ལམ་སྟོན་ཞུས་པ་རེད། བྱས་ཙང་ད་ཁོ་རང་ག་བ་ཡིན་ནའི་ལམ་སྟོན་གནང་མཁན་ཅིག་རེད་ཤག་འོ་དེ་འདྲ་ཅིག་བྱས། ད་ཁོ་རང་གིས་དེ་ནས་མར་བསྟན་བཞག་པའི་ལམ་སྟོན་དེ་གི་དེ་ནང་ལ་ཡ་ད་རྩ་བ་རིམ་པ་རབ་ཅིག་གནད་འགག་རབ་ཆེ་ཅིག་བཞིའི་སྒང་ནས་མར་གསུང་གི་ཡོད་རེད། དེ་གང་ཡིན་ཟེར་ན་དང་པོ་དེ་མིའི་རིགས་ཀྱི་རིམས་ནད་གསར་ཐོན་བྱུང་ཚུལ་སྐོར་ལ་ངོ་སྤྲོད་གནང་གི་འདུག་གཉིས་པ་དེ་དེའི་སྔོན་དུ་བྱུང་བསྡད་པའི་གི་སཱརསི་ནད་དེ་ལ་ཡ་ཕྱི་མིག་ཅིག་ལྟ་བ། ཨ་ནི་གསུམ་པ་དེ་2019ལོའི་གི་ད་ད་ལྟ་གསར་ཐོན་ཏོག་དབྱིབས་གློ་ཚད་ནད་ཀྱི་ད་བྱུང་ཚུལ་དང་དར་ཁྱབ་སྐོར་དེ་རེད་ཤག་བཞི་པ་དེ་ཨ་ནི་ད་ལྟ་གི་ཏོག་དབྱིབས་གློ་ཚད་ཀྱི་རིམས་ནད་ད་གི་སྨན་བཅོས་ཀྱི་རྩ་འཛིན་རབ་ཅིག་སྨན་བཅོས་ག་འདྲ་ག་འདྲ་འགྲོ་དགོས་རེད། འོ་ད་དེ་ནང་ལ་ཞིབ་ཕྲ་གནས་ཚུལ་རབ་བསྟན་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ནས་སྡེ་ཚན་བཞི་གི་སྟེང་ནས་ཀྱི་ཁོ་རང་གིས་ད་ལམ་སྟོན་གནང་པ་རེད། ལམ་སྟོན་གནང་པ་དེའི་ནང་ལ་ད་དང་པོ་དེ་ཡིན་ན་མིའི་རིགས་ཀྱི་རིམས་ནད་གསར་ཐོན་བྱུང་ཚུལ་དེ་རེད་ཤག་ད་འདི་སྔོན་ལ་གསུང་དགོས་རྒྱུ་མཚན་འདྲ་བོ་ག་རེ་ཆགས་དེ་ཟེར་ན། ད་འདི་ང་ཚོ་དངོས་གནས་གནད་འགག་ཅིག་རེད་ཤག་དཔེར་ན་ད་ལྟའི་དུས་ཚོད་རབ་ཅིག་མཚོན་པ་ཡིན་ན་ང་ཚོ་གི་དཔེར་ན་ང་རང་ཚོ་ཁུལ་དུ་བ་ར་བ་ཡིན་ན་ཧ་ལམ་རིམས་གཞན་དག་བྱུང་མྱོང་གོ་མྱོང་ཟིན་མེད་རོ་རོ་བ། ད་སྤྱི་ཚོགས་ནང་ལ་བྱས་ཙང་ད་ད་རིང་གི་རིམས་འདི་གཅིག་གོ་ཡོང་དུས་ཙམ་པ་ལ་ད་ཧང་རབ་ཅིག་སངས་ནས་རོ་བ། ཨ་ནི་མང་པོ་ཅིག་དངངས་སྐྲག་དང་སྐྲག་སྣང་ཞེད་སྣང་གི་དབང་གིས་ད་ནད་གཞི་སྔར་མེད་པའི་ནད་གཞི་ལངས་དེ་འདྲ་བོ་དེ་འདྲ་དང་། ད་ལྷག་པར་དུ་སེམས་ཁམས་ཀྱི་མི་བདེ་བའི་གི་དེ་གནས་ཚུལ་ཡོང་དེ་དེ་འདྲ་ཡོང་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ཚོའི་རིགས་དེ་ཚོ་ད་ཅིག་དེའི་སྔོན་གྱི་ང་རང་ཚོ་འཛམ་བུ་གླིང་གི་གནས་ཚུལ་དེ་ད་སྡུག་བསྔལ་དེ་ག་རེ་ཡིན་པ་དེ་ནད་ཀྱི་སྡུག་བསྔལ་དེ་མ་ཤེས་པའི་རྒྱུ་མཚན་རབ་རེད་འདུག་བྱས་ཙང་འདི་ཅིག་ཡིན་ཙང་ཨ་ནི་སྔར་བྱུང་ལུགས་རིམས་ནད་ལ་ཡ་སྔར་བྱུང་བཞིན་པའི་གི་རིམས་ནད་ཁག་ཅིག་ལ་ཡ་ཕྱི་མིག་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ང་ཚོ་ཆེད་ལས་སྨན་པ་ཅིག་ལ་མཚོན་པ་ཡིན་ན་དེ་བས་ཀྱང་ནས་གལ་ཆེན་པོ་རེད་འདུག་ལྷག་པར་དུ་ང་ཚོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པའི་གི་སྨན་པ་ཡོད་དོ་ཅོག་ལ་ཞུ་གི་ཡོད། ད་གང་ཡིན་ཟེར་ན་ང་ཚོ་གི་ད་ལྟ་ང་ཚོ་གི་གསོ་བ་རིག་པའི་གི་གཞུང་ལུགས་ནང་བྱུང་བསྟན་བཞག་པའི་གི་རིམས་དང་ཨ་ནི་ལྷག་པར་དུ་གཉན་རིམས་སྐོར་ལ་ཡ་གསུངས་བཞག་པ་དེ་ཚོ་གཏིང་ཟབ་པོའི་ཐོག་ནས་གསུངས་བཞག་པ་དེ་ཚོ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་ཐོག་ཏུ་གནས་སྟངས་ལ་བསྟུན་ནས་ད་ག་འདྲའི་རབ་ཅིག་འགྲོ་སྟངས་རབ་ཅིག་ག་འདྲ་རེད་འདུག་ཟེར་ནས་ཅིག་བྱེད་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་ཕུགས་རྒྱང་རིང་པོའི་གི་གནས་ཚུལ་ཅིག་ཡ་རྟོག་ཞིབ་བྱེད་དགོས་ཡ། འདས་དོན་ནང་ལ་ཡ་འདས་པའི་དུས་ཚོད་ནང་ལ་ཨ་ནི་ཡང་མ་འོངས་པའི་གི་འབྱུང་འགྱུར་གྱི་གནད་དོན་ཡང་མང་པོ་ཅིག་ལ་ང་ཚོ་གི་བསམ་གཞིག་བྱེད་དགོས་ཡ་དང་དེ་འདྲ་འདུག་བྱས་ཙང་འདི་ཡིན་ཙང་ད་ལྟ་སྐབས་སུ་བབ་པ་ད་ལྟ་གི་ལམ་སྟོན་འདིའི་ནང་ལ་ཨ་ནི་སྔར་བྱུང་གི་རིམས་ནད་ལ་ཡ་ཕྱི་མིག་ལྟ་ཡ་ཅིག་གསུངས་འདུག་བ། མིའི་རིགས་ཀྱི་རིམས་ནད་གསར་ཐོན་བྱུང་ཚུལ་དེ་ལ། འོ་འདི་ཡང་གནད་འགག་ཅིག་རེད་ཤག་བྱས་ཙང་ད་དེའི་ནང་ལ་ཁོ་རང་གི་དཔེ་རབ་ནད་གཙོ་བོའི་གི་ནད་གསུམ་བཞི་ཅིག་དཔེ་མཚོན་བྱས་ནས་འདུག་སེ་བྱས་ནས་མར་གསུང་གི་འདུག་བྱས་ཙང་ད་དེའི་སྐོར་དེ་ངས་ཞིབ་ཕྲ་ཅིག་དུས་ཚོད་གནས་ཚུལ་རོབ་རོབ་ཅིག་རྒྱུས་ལོན་བྱས་ནས་ཨ་ནི་ད་དེ་མ་སྐད་ང་རང་ཚོའི་སྐད་ཀྱི་ཐོག་ལ་བསྒྱུར་བཞག་ཡོད་རེད་བ། ཨ་ནི་གནད་བསྡུས་ཁ་ཤས་ཅིག་འདུག་སེ་བྱས་ནས་མར་བཀོད་བཞག་ཡོད། ཨ་ནི་རྣམ་པ་ཚོ་ཡིག་ཆའི་ད་ལྟ་དེ་ཡོད་དུས་སྐབས་དེ་ནས་གཟིགས་ཆོག་གི་རེད། ད་ངས་དེ་ནས་མདོར་བསྡུས་བྱས་ནས་མར་ཞུ་གི་ཡིན། ད་དེ་ཡང་གཙོ་བོ་ང་རང་ཚོ་གསོ་བ་རིག་པ་དང་འབྲེལ་བ་ཡོད་པ་དེ་ཡོད་དང་ཡོད་ལུགས་སྐོར་ཏོག་ཙམ་འགྲེལ་བཤད་རྒྱབ་ཡས་དེ་གནད་འགག་རབ་ཆགས་བསྡད་ཤག་གང་ཡིན་ཟེར་ན་ད་ལྟ་ངས་ཞུ་ས་ཚང་མ་ཡང་ང་རང་ཚོའི་གསོ་བ་རིག་པའི་རྒྱུན་འཛིན་སྨན་པ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་རེད། ད་ཁོ་རང་གི་དེའི་ནང་ལ་དང་པོ་དེ་དེ་བཞག་ཤག་འབྲུམ་རིམས། འབྲུམ་པའི་རིམས་ཟེར་གྱི་རེད། Small pox བྱས་ནས་ཨིན་ཇིའི་ཐོག་ལ་དེ་བཤད་ཀྱི་ཡོད་ས་རེད། དེ་ནི་རྒྱ་ནག་གི་ཐེན་ཧྭ་ཟེར་བྱས་ནས་ལབ་ཀྱི་རེད། ད་འབྲུམ་རིམས་དེ་ང་ཚོའི་སྨན་གཞུང་ནང་ལ་རིམས་ཀྱི་དང་པོ་ཁོ་རང་ལ་ད་རིམས་བལ་ནད་དེ་ད་སྤྱིའི་དབང་དུ་རེད། རིམས་ཀྱི་རྩ་བ་བལ་ནད། ད་དེ་ནས་རིམ་པས་བཤད་དུས་ཙམ་པ་ལ་ད་ཨ་ནི་ད་འདིར་འབྲུམ་བུ་ཟེར་ལབ་ཀྱི་ཡོད་རེད། ཨ་ནི་ རིམས་ལ་བད་ནད་འབྲུམ་པ་རྒྱུ་གཟེར་འགག་ལྷོག་ཆམ་པ་ཟེར་བྱས་ནས་འོ་དེ་འདྲའི་གི་རིམས་འདི་གའི་དེ་བསྟན་ཡོད་རེད་བ། རྒྱུད་དངོས་བསྟན་ནང་ལ་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་ནང་ལ། འོ་ཡིན་དུས་སྐབས་ལ་ད་དེའི་གི་ཁོངས་གཏོགས་གཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་དང་པོ་གསུངས་ཡོད་རེད་བ། ང་རང་ཚོ་རྒྱུད་ནང་ལ། ད་དངོས་ཡོད་གནས་ཚུལ་ལ་ཡང་ད་ལྟ་གི་ད་སྨན་པ་ཆེད་ལས་མཁས་པ་རེད། ནད་ཡམས་དེ་ཚོའི་ལོ་རྒྱུས་ནང་ལ་ལྟ་ནས་ཕལ་ཆེར་འབྲུམ་པའི་རིམས་དེ་དང་པོ་རབ་ཅིག་ཡིན་ས་རེད། ད་རིམས་ཟེར་དེ་ཁོ་རང་ལ་གཅིག་ནས་གཅིག་ལ་འགོས་ཁྱབ་ཡོད་དེ་ཉིད་ཀྱི་ནད་གཞི་གཅིག་ཡིན་པ་དེ་ད་ཞུ་མི་དགོས་རབ་ཆགས་བསྡད་ཡོད་རེད། ད་དེ་ཁོ་ག་དུས་བྱུང་གི་རེད་ཟེར་དུས་ཙམ་པ་ལ། ད་ང་ཚོའི་གི་མིའི་སྤྱི་ཚོགས་ཆགས་པ་ནས་བཟུང་སྟེ། ད་ཅིག་འགྲོ་བ་མི་ཆགས་པ་ནས་བཟུང་སྟེ་ལྷག་པར་དུ་དེ་རིམས་ཡོང་ཡས་དེ་མིའི་སྤྱི་ཚོགས་དེ་གི་དེ་ཚུར་རུག་རུག་རབ་ཆགས་ཡོང་ཡས་དང་། ཨ་ནི་དེ་ཅིག་གི་རང་བྱུང་གི་དུད་འགྲོ་སེམས་ཅན་དེ་ཚོ་ཡང་ང་ཚོ་གི་བདག་ཏུ་བཟུང་ནས་བཀོལ་སྤྱོད་བྱེད་ཡས་དང་དེ་འདྲས་ཀྱི་བརྒྱུད་རིམ་ནས་འགོ་བཙུགས་ནས་དེ་ནི་རིམས་དེ་ཚོ་དར་ཁྱབ་ཡོང་གི་ཡོད་པ་དེ་ནི་ཞུ་མི་དགོས་རབ་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་གནས་ཚུལ་ཛ་དྲག་ཏུ་དྲག་ཏུ་དྲག་ཏུ་འགྲོ་དུས་སྐབས་ལ། ད་དེ་རིང་ཁ་སང་ཡིན་པ་ཡིན་ན་ད་དེ་བས་ཚན་རིག་ཡར་ཐོན་རབ་བྱུང་ཡོང་དུས་ཙམ་པ་ལ་དེ་ནི་བཟོ་ལས་དང་ཞིང་ལས་དང་འབྲོག་ལས་དང་ཟེར་དེ་ཚོ་གི་ལས་རིགས་མང་པོ་ཅིག་ཨ་ནི་རྒྱ་སྐྱེད་བྱུང་། ཨ་ནི་ལྷག་པར་དུ་དེ་ཚོ་ཚང་མ་ཨ་ནི་དེང་དུས་ཀྱི་ཅིག་ལམ་ལུགས་ཀྱི་ཐོག་ནས་འགྲོ་ཡ་གི་ད་ཅིག་ཐོན་སྐྱེད་དེ་ཚོ་གང་མང་མང་ཅིག་དང་མགྱོགས་པོ་བྱེད་ཡ་གི་ཆེད་དུ་གནས་ཚུལ་དེ་ཡོང་ཡོང་དུས་སྐབས་ལ། དེ་ནི་ད་ད་ལྟ་གི་དངོས་གནས་ང་ཚོ་གི་གཞུང་ནང་ནས་གསུངས་བཞག་གི་རིམས་ཙམ་མ་ཡིན་པའི་གི་གཉན་རིམས་ཟེར་མཁན་དེ་ཏོག་ཙམ་དར་ཁྱབ་བྱུང་བསྡད་པ་དེ་ནི་སྤྱི་ཡོངས་ཀྱི་གནས་སྟངས་ཆ་ནས་དེ་གསལ་པོ་ཅིག་རེད་ཤག་བསམ་གྱི་འདུག་བྱས་ཙང་ད་ང་ཚོ་དེའི་ནང་ལ་འབྲུམ་པའི་རིམས་དེ། འབྲུམ་པའི་རིམས་དེ་མཚོན་པ་ཡིན་ན་ད་འབྲུམ་པ་ཟེར་དེ་ནི་ད་ཁོ་རང་ནད་རྟགས་ལ་ལྟོས་ནས་བཏགས་བཞག་པ་རེད་འདུག་བ། གཟུགས་པོའི་གི་ད་ག་རེ་ཟེར་དགོས་རེད་པས། སྟེང་དུ་ནད་རྟགས་ད་ཐོར་པ་དེ་འདྲ་ཆགས་ཀྱི་ཡོད་རེད། ཐོར་པ་དེ་འབྲུམ་པ་འབྲུམ་པ་ཟེར་ནས་རྡོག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 ་ཆགས་ནས་ཡོང་བསྡད་ཀྱི་གནས་ཚུལ་ད་དེ་པར་རིས་ཅིག་བཞག་བཞག་ད་ག་རང་ལ་གཟིགས་དང་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་འདི་འབྲུམ་པའི་རིམས་དེ་བྱུང་བསྡད་པ། འབྲུམ་པའི་རིམས་དེ་ད་དེ་ནས་མ་ལ་ག་པར་བྱུང་རེད། དང་པོ་ག་དུས་བྱུང་བ་རེད་པས། ད་ངས་སྡེ་ཚན་རབ་དེ་རིམས་ཁ་ཤས་ཅིག་སྔར་བྱུང་བཞག་པའི་གི་རིམས་ནད་དེ་ཚོའི་སྐོར་དེ་ཚོ་མར་ངོ་སྤྲོད་བྱེད་དུས་ཨ་ནི་ཤེས་བདེ་པོ་ཅིག་ཆེད་དུ་སྡོམ་རྒྱབ་སླ་ཡས་ཀྱི་ཆེད་དུ་ཨ་ནི་དང་པོ་ཡུལ་ག་པར་བྱུང་བ་རེད། དུས་ཚོད་ག་དུས་བྱུང་བ་རེད། ཐོག་མའི་གི་རིམས་དེ་ཤེས་དགོས་རེད། ད་དེ་དེའི་རྒྱུ་རྐྱེན་རབ་ག་རེ་ཆགས་བསྡད་ཀྱི་འདུག་དེའི་ནང་ན་ཚ་དེ་ལ་ནད་རྟགས་ག་རེ་འདུག་ན་ཚ་དེའི་མིང་ལ་ག་རེ་འབོད་ཀྱི་འདུག་ན་ཚ་དེ་ག་འདྲ་བྱས་ནས་འགོ་གི་འདུག་འགོ་ལམ་ཅིག་ཡོད་རེད་བ། ཨ་ནི་འགོས་ཁྱབ་ཀྱི་ད་ས་ཆ་ད་དེ་ན་ཚ་དེ་དང་པོ་དེ་ནས་བྱུང་བ་ཙམ་མ་ཡིན་པ་བྱས་འཛམ་བུ་གླིང་གི་ནང་ལ་ཡང་དར་ཁྱབ་ཁྱབ་གདལ་བྱུང་བཞག་པའི་རྒྱལ་ཁབ་ག་རེ་ག་རེ་ཆགས་འདུག་འོ་དེ་དང་ཨ་ནི་འགོས་ཁྱབ་ཀྱི་ཚད་གཞི་འདྲ་བོ་དེ་ག་འདྲ་རེད་འདུག་དེ་ནས་ཡང་ན་ཚ་དེ་འགོས་པ་ཙམ་གྱི་སྐད་ཆ་མིན་པ་བྱས་ན་ཚ་དེ་འགོས་པའི་རྗེས་ལ་མི་ཡི་ཤི་ཚད་ཀྱི་གྲངས་འབོར་དེ་ག་འདྲའི་རབ་ཅིག་སྒང་ལ་བཞག་དགོས་ཀྱི་འདུག་དེ་དང་། དེ་ནས་ད་ག་ནང་བཞིན་གྱི་ད་ན་ཚ་དེ་ལ་སྨན་བཅོས་ཐབས་ལམ་ཡོད་མེད་དང་། ཨ་ནི་མཐའ་མ་དེ་ལ་ད་ན་ཚ་དེ་ལ་ད་དུང་ཡང་ང་ཚོ་གི་གཟབ་གཟབ་བྱེད་དགོས་ཡ་ག་རེ་འདུག་གཟབ་དགོས་པའི་གནས་ཚུལ་ཅན་ཏོག་ཙམ་རིམ་པ་རགས་ཅིག་དབྱེ་ནས་དེ་ངས་ངོ་སྤྲོད་ཞུ་ཡས་ཀྱི་འབད་བརྩོན་བྱེད། ཡིག་ཆ་བསྒྱུར་ཡས་ཡིན་ནའི་རེད། འབད་བརྩོན་བྱེད་ཡས་ཀྱི་ཐབས་ལམ་དེ་ཡོད། བྱས་ཙང་ད་ད་ལྟ་ཡུལ་དུས་ཀྱི་སྟེང་ནས་རིམས་དེ་དང་པོ་ག་པར་བྱུང་བ་རེད། དུས་ཚོད་ག་དུས་བྱུང་བ་རེད་ཟེར་དུས་ཙམ་པ་ལ་ད་དེ་ཡེ་ཤུའི་སྔོན་གྱི་ལོ་1145ཙམ་རེད། ད་དཔེ་སྔ་པོ་རེད་བ། དེ་འདྲའི་ཅིག་ལ་བྱུང་བའི་ངོས་འཛིན་བྱེད་ཀྱི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད་ལ། ད་དེ་བྱུང་སའི་ས་ཆ་འདྲ་བོ་བྱས་པ་ཡིན་ན་ད་ལྟ་གི་གནའ་བོའི་གི་རྒྱལ་ཁབ་ཨེ་ཇིབ་ཟེར་གྱི་ལུང་པ་དེ་ལ་བྱུང་བ་རེད། ད་དེ་ཁོང་ཚོས་ད་དེ་དང་པོ་བཞག་སྟངས་རབ་ཅིག་རེད་ཤག་ངེས་པ་ད་ཞེ་པོ་ཅིག་གི་ཡོད་ས་མ་རེད། ད་དཔེར་ན་ང་ཚོ་གི་ལོ་རྒྱུས་ནང་ལ་བཤད་བསྡད་ཡས་ཁ་ཅིག་དཔེར་ན་དུག་པ་ཀླུ་ཡི་དོན་གྱི་བོད་ལ་རབ་ཅིག་ཡིན་ན་ག་དུས་བྱུང་བ་རེད་ཟེར་ལབ་དུས་སྐབས་ལ་ཨ་ནི་རྒྱལ་པོའི་གི་དུས་རབས་ཅིག་ཡོད་རེད་བ། བཙན་པོའི་དུས་རབས་དེ་ཚོའི་སྒང་ནས་གི་དཔེ་མཚོན་རེ་གཉིས་བཞག་ནས་འགྲེལ་བཤད་རྒྱབ་ཀྱི་ཡོད་པ་དེ་གཅིག་མཚུངས་རེད་ཤག་བྱས་ཙང་འདི་དུས་སྐབས་ལ་ཨེ་ཇིབ་ཀྱི་རྒྱལ་པོ་དེ་རེ་མེ་ནེ་སི་ཟེར་གྱི་འདུག་བ། ད་རྒྱལ་པོ་འདི་ཨ་ནི་གྲོངས་པ་རེད། དེ་གྲོངས་ནས་ད་དེ་དུས་སྐབས་ལ་ད་དུར་ས་ལ་སྦས་ཀྱི་ཡོད་ཟེར་བ། ཁོང་ཚོ་སྦས་དུས་སྐབས་ལ་ཨ་ནི་ཁོ་རང་གི་ཁོ་ག་རེ་བྱས་ནས་གྲོངས་པ་རེད་ཟེར་དེ་ད་རྐྱེན་རབ་དེ་ག་རེ་མཐོང་པ་རེད་ཟེར་ན་ཁོ་རང་གི་གཟུགས་པོའི་ལུས་ལ་ཡ་འབྲུམ་པའི་ཤུལ་མང་པོ་ཅིག་མཐོང་བསྡད་པ་རེད་འདུག་བ། དེ་ཁོ་རང་འཚོ་བསྡད་དུས་སྐབས་ལ་དེ་ཤེས་རྟོགས་བྱུང་ཡོད་ས་མ་རེད། འོ་དེ་འདྲས་ཅིག་བྱུང་ཡོད་དུས་སྐབས་ལ་ད་ཕལ་ཆེར་གྱི་འོ་ད་དེ་འབྲུམ་པ་རང་རེད་རེད་བ། ཨ་ནི་དེ་ཡིན་ཙང་ད་ཁོ་རང་འབྲུམ་ནད་ཐོག་མ་ཕོག་མཁན་གྱི་མི་ཡིན་པ་ཅིག་ལ་ངོས་འཛིན་བྱས་བསྡད་ཡོད་ས་རེད། དེའི་སྐོར་དེ་རྒྱ་གར་གྱི་ཕལ་ཆེར་ཚེའི་རིག་བྱེད་རྒྱ་གར་གྱི་སྨན་གཞུང་རྙིང་པ་དེ་འདྲའི་ནང་ལ་དེ་འདྲའི་འཁོད་ཡིག་ཆ་དེ་འདྲའི་འཁོད་ཡོད་རེད་ཟེར་གྱི་འདུག་ད་དེ་རྣམ་པ་ཚོ་གཟིགས་གནང་དང་རེད་བ། འོ་དེ་ད་དང་པོ་རབ་ཅིག་རེད། དེ་ནས་ད་ ད་དེ་ག་རེ་བྱས་ནས་རེད་ཟེར་དུས་ན་ཚ་དེའི་རྒྱུ་རྐྱེན་རབ་ཅིག་ཡིན་དུས་ཙམ་པ་ལ་ད་དེ་ཡང་དེའི་གི་སྲིན་དེ་རེད་འདུག་བ། ད་ནད་འབུ་དེ་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ལ་ཡ་ད་ལྟ་གི་ཨོ་ཐོ་ད་ལྟ་གི་པོག་སི་བྷའི་རས་ཟེར་ཅིག་འདུག་བ། ཨོ་ཐོ་པོག་སི་བྷའི་རས་ཟེར་ཅིག་འདུག་དེ་ཡིན་དུས་ཙམ་པ་དེ་རེད། ད་ཐེན་ཧྭ་པིང་དུ་ཟེར་གི་འདུག་རྒྱ་ནག་གི་སྐད་ལ། འོ་དེ་རེད། ནད་རྟགས་གཙོ་བོ་དེ་ག་རེ་ཡོང་གི་འདུག་ལབ་དུས་ཙམ་པ་སྤྱིར་བཏང་ནད་དེ་ཕོག་པའི་ཉིན་12ཀྱི་ནང་ཚུད་ལ་ནད་རྟགས་མངོན་ཡས་བྱས། དེ་ཡང་ཚ་བ་འཕར་ཡས། མགོ་ན་ཡས། ཤ་གྲིམ་ན་ཡས་སོགས་ཆམ་པའི་ནད་རྟགས་རིམ་གྱིས་ཀྱི་མངོན་རྟགས་རབ་དེ་ཚོ་ཡོང་གི་འདུག་བ། དེ་ཚོ་བྱས། ཨ་ནི་ཐོག་མར་ད་ཁོ་རང་གི་སྒེར་གྱི་ད་དེ་རེད་ཤག་ཁྱད་ཆོས་རབ་དེ་མགྲིན་པ་དང་ལྷག་པར་དུ་འཇུ་བྱེད་ཀྱི་མ་ལག་དེ་ཚོ་ད་ཕོ་བ་རེད། རྒྱུ་མ་རེད། དེ་ཚོའི་ནང་ལ་ཡ་ནང་ཁུལ་ལ་ཡ་ཐོར་པ་ཐོན་ཏེ་ད་ཐོར་པ་དམར་པོ་ཐོན་ཏེ་དང་དེ་ནས་རིམ་པས་བཞིན་ལུས་ཕྱི་ལ་ཁྱབ་སྟེ་འོ་དེ་འདྲ་རེད། ལྷག་པར་དུ་གདོང་ལ་མང་པོ་ཅིག་ཐོན་གྱི་ཡོད་རེད་ཟེར་ནད་རྟགས་འདི་ཚོ་རེད། ད་དེ་ང་རང་ཚོ་གི་འབྲུམ་པའི་རིམས་ནང་ལྟ་དང་ཡང་གཅིག་མཚུངས་འདྲ་ཅིག་ཡོད་རེད། བྱས་ཙང་ད་དེ་དེ་བྱས། ད་ནད་མིང་དེ་གོང་ལ་ཞུས་ཚར་བ་རེད། སི་མོལ་པོག་སི་ཟེར་དེ་ཐེན་ཧྭ་ཟེར། ད་ང་ཚོ་བོད་སྐད་ལ་ལྷ་འབྲུམ་ཡང་ལབ་ཀྱི་ཡོད་རེད། འབྲུམ་པ་ཡང་ལབ་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། ད་དེ་ང་ཚོ་བོད་ལ་ཡང་ལོ་རྒྱུས་ད་ཕལ་ཆེར་1970ནང་གི་བར་དུ་ཕལ་ཆེར་ལོ་རྒྱུས་དེ་ཡོད། 70ནང་ལ་ལོ་རྒྱུས་ཡོད་ས་རེད། ཡོད་ས་རེད། ལྷག་པར་དུ་ད་བོད་མ་ཤོར་བའི་སྔོན་ལ་ད་ང་ཚོའི་ལུང་པ་གི་དུ་བ་ལྷོ་བྲག་ཁུལ་དུ་བ་དེ་འདྲ་བྱུང་བ་རེད། དེའི་སྒང་ལ་སྨན་བཅོས་བྱས་པའི་ལོ་རྒྱུས་དེ་འདྲ་འདུག་གོ་མྱོང་ཡོད། ཕལ་ཆེར་ངས་འདུག་སེ་བསམ་བློ་རེ་བཏང་ཡོང་དུས་སྐབས་ལ་བླ་སྨན་པ་ད་ལྟ་ཡེ་ཤེས་དཔལ་ལྡན་ལགས་བཞུགས་ཡོད་ན་དེའི་སྒང་དེ་དུས་སྐབས་ལ་སྨན་བཅོས་གནང་མྱོང་ཅིག་ཡོད་རེད་བསམ་གྱི་འདུག་གང་ཟེར་ན་དེ་དུས་ཁོང་ལྷོ་བྲག་ཁུལ་ལ་བཞུགས་རེད་བ། འོ་དེ་འདྲའི་གི་གནས་སྟངས་གནས་ཚུལ་དེ་འདྲའི་བོད་ནང་ལ་བྱུང་ཡང་ཁོ་རང་ཞིབ་འཇུག་བྱས་ན་ཁོ་རང་ཏན་ཏན་རིམ་པ་ཅིག་ཡོད་རེད། ཡིན་ནའི་ད་དེ་ཚོ་ཡིག་ཆ་འདྲ་པོ་དེ་ཚོ་ཁ་གསལ་པོ་གང་ཡང་མི་འདུག་ང་རང་ཚོ་གི་ད་དམངས་ཁྲོད་ཀྱི་ཉམས་མྱོང་ཡོད་མཁན་དེ་ཚོ་ལ་བཅར་འདྲི་ར་བྱས་ནས་ཏོག་ཙམ་ངག་རྒྱུན་ར་ཅིག་འགྲོ་བསྡད་ན་མ་གཏོགས་ཡིག་ཆའི་ཐོག་ལ་འཁོད་ཡོད་མ་རེད་བ། ད་འགོ་ལམ་དེ་གཙོ་བོ་དེ་ནད་པའི་ཁ་རླངས་བརྒྱུད་ནས་འགོ་ཡ་ཅིག་རེད་ཤག་གསུང་གི་འདུག་བ། དེ་ཉེན་ཁ་ཆེ་པོ་རེད་འདུག་བ། དེ་ནས་འགོས་ཁྱབ་ཀྱི་རིམ་པས་བཞིན་དུ་ཨེ་ཇིབ་ནས་བྱས་ནས་ད་ག་པར་འགོས་པ་རེད་ཟེར་དུས་ཙམ་པ་ལ་ཨ་ནི་ད་ཅིག་ཤུགས་ཆེ་འདྲ་བོ་དེ་ཡེ་ཤུའི་སྔོན་གྱི་ལོ་1000ཙམ་གྱི་ནང་ལ་ཨི་ཇིབ་ཀྱི་ཚོང་པ་དེ་ཚོ་རིམ་པས་བྱས་ད་ཁོང་ཚོའི་གི་ཚོང་དེ་རྒྱ་སྐྱེད་ཡོང་དུས་ཙམ་པ་ལ་ཐོག་མར་ཁོང་ཚོའི་འབྲེལ་བ་བྱེད་ས་རབ་རྒྱ་གར་ནང་ལ་ཆགས། རྒྱ་གར་ལ་ལུང་པའི་ནང་ལ་འགྲོ་ཡོད་རེད། རྒྱ་གར་ལུང་པའི་ནང་ལ་ད་འགྲོ་ཡོང་དུས་སྐབས་ལ་དེ་རྒྱ་གར་ལུང་པའི་ནང་ལ་ཁྱབ་སྤེལ་བྱུང་། ཨ་ནི་བྱུང་ཡོང་དུས་སྐབས་ལ་ད་དེ་ནས་རྒྱ་གར་ནང་ལ་འབྲུམ་པ་དེ་དཔེ་དར་ཁྱབ་རབ་ཅིག་ཕྱིན་མི་རུ་བ། ད་ཧ་ལམ་ཧ་ལམ་རྒྱ་གར་ནང་ལོ་2000རིང་ལ་ཡ་རྒྱ་གར་གྱི་འགོས་ནད་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཡས་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད་གསུངས་པ་རེད། དེ་དུས་ཙམ་པ་ལ་དེ་ནི་ཡེ་ཤུ་གི་ལོ་དང་པོ་ཟེར་དགོས་རེད་བ། ཕྱི་ལོ་དང་པོ་ཞེས་ནས་འགྲིག་གི་ཡོད་རེད་བ། དུས་རབས་དང་པོའི་གི་ནང་ལ་ཞེས་ནས་འགྲིག་གི་ཡོད་ས་རེད། ད་གང་ལྟར་དེའི་ནང་ལ་རྒྱ་གར་ནས་རིམ་པས་བྱས་ནས་ད་རྒྱ་ནག་གི་ཁུལ་ལ་དར་ཡོད་རེད། རྒྱ་ནག་ལྷོ་ནུབ་ཀྱི་ས་ཁུལ་ལ་དར་ཡོད་རེད། དེ་ནས་ཉི་ཧོང་འོ་དེ་འདྲས་ལ་བྱས་རིམ་པས་བྱས་ནས་ད་འཛམ་བུ་གླིང་ཁྱོན་ཡོངས་རབ་ཅིག་དེ་འདྲས་རྒྱ་ཁྱབ་ཕལ་ཆེར་རབ་ཅིག་ཁྱབ་བསྡད་པའི་རིམས་ནད་ཅིག་རེད་ཤག་ལྷག་པར་དུ་ཉི་ཧོང་ལ་ཞེ་པོ་ཅིག་ཁྱབ་པའི་གི་ཤི་ཚད་རབ་གང་ལ་གང་འཚམ་བྱུང་བའི་གི་ཨ་ནི་ཟིན་ཐོ་ཡོད་རེད་བ། དེ་རེད། བྱས་ཙང་དེ་ཡི་ད་ཁྱབ་ཚད་རབ་བྱས་པ་ཡིན་ན་འཛམ་གླིང་ཡོངས་སུ་ཁྱབ་པ་འདྲ་པོ་ཅིག་ལ་བཞག་ཆོག་གི་ཡོད་ས་རེད། དེ་རིམས་འདི། ད་དེ་འོ་ན་དེ་རིམས་འདི་ཡི་གི་ཡ་མིའི་གི་ཤི་ཚད་དང་གྲངས་འབོར་རབ་ག་རེ་ཟིན་གྱི་ཡོད་རེད་ལབ་དུས་ཙམ་པ་ལ་ད་སྤྱི་ལོ་ཟེར་ནས་རེད། ད་ཡ་ལོ་735ནས་737གྱི་བར་དུ་ལ་རབ་ཅིག་དཔེར་ན་ཉི་ཧོང་རབ་ཅིག་མཚོན་པ་ཡིན་ན། ཇ་པན་རབ་ཅིག་མཚོན་པ་ཡིན་ན། མི་འབོར་གྱི་བརྒྱ་ཆ་33ཙམ་གྱི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་མི་འབོར་བརྒྱ་ཆ་33ད་འབྲུམ་ནད་ཀྱི་འོག་ལ་ཤི་ཡོད་རེད་ཟེར་བ་རེད། འབྲུམ་པའི་ནད་ཀྱིས་སྲོག་འཕྲོག་ཡོད་པ་དང་། ད་དུས་རབས་18པའི་ནང་ལ་མཚོན་པ་ཡིན་ན། ད་ང་ཚོའི་འཛམ་བུ་གླིང་སྤྱི་ཡོངས་ཀྱི་བསྟན་སྟངས་སྟེང་ནས་བཤད་ན་ལོ་རེ་རེ་ནང་ལ་ཡ་མི་འབུམ་4ལྷག་ཙམ་ཅིག་ད་འབྲུམ་པའི་རིམས་ཀྱི་འོག་ལ་འདས་གྲོངས་སུ་འགྲོ་གི་ཡོད་པའི་གནས་ཚུལ་བྱུང་ཡོད་རེད་ཟེར་བ་རེད་པ། དེ་རེད། ད་སྨན་བཅོས་ཀྱི་ཐབས་ལམ་ཐོག་ནས་ཞུ་ཡོང་དུས་སྐབས་ལ་ད་དུས་རབས་19འི་ནང་ལ་ཨ་ནི་རིམས་འགོག་གི་སྨན་ད་ལྟ་གི་ཝེག་སིན་དེ་ལབ་ཀྱི་ཡོད་རེད། ཨ་ནི་གསར་གཏོད་བྱུང་བ་རེད། དུས་རབས་19འི་ནང་ལ་གསར་གཏོད་བྱུང་སྟེ་དུས་རབས་19གི་ལོ་རབས་70 80འི་ནང་ལ་རེད། རིམས་འགོག་གི་སྨན་གསར་གཏོད་བྱུང་བཞག་པ་དེ་གསར་གཏོད་ཐོན་པའི་རྗེས་ལ་སྔོན་འགོག་ད་གང་ལ་གང་འཚམ་ད་དེ་འཛམ་བུ་གླིང་ཐོག་ལ་ད་ལྟ་དངོས་གནས་ལྷ་འབྲུམ་གྱི་ན་ཚ་ཟེར་ནས་འབྲུམ་ནད་ཀྱི་ཝེག་སིན་ཅིག་ད་སྔོན་འགོག་དེ་ ནུས་པ་ཐོན་ཤོས་རབ་ཅིག་ཡིན་ས་རེད། བྱས་ཙང་པ་ལ་སྔོན་འགོག་གང་ལེགས་ཐུབ་ཐུབ་པ་བྱུང་ཡོད་པ་དང་། དེ་ནི་ལྷག་པར་དུ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཁང་ནས་1980གི་ནང་ལ་དངོས་སུ་འཛམ་བུ་གླིང་ཐོག་ལ་ད་རིམས་ནད་ཀྱི་མཇུག་ཡོངས་སུ་རྫོགས་པའི་གི་ཁྱབ་བསྒྲགས་རབ་དེ་འདྲ་བྱས་ཡོད་རེད། བྱས་ཙང་ད་ང་ཚོའི་གི་རིམས་ཀྱི་ན་ཚ་ལ་ཝེག་སིན་སྔོན་འགོག་གི་སྨན་བཟོ་ཡ་དེ་ཡང་ད་རིག་པ་དང་པོ་རབ་དེ་དེ་ནས་རྙེད་པ་རེད་ཞེས་པ་རེད། ད་རྙེད་སྟངས་རྙེད་ལུགས་ཡང་སྒྲུང་སྙན་པོ་རབ་ཞིག་འདུག་བ། ད་ངས་དེ་གི་དེ་ཝེག་སིན་གྱི་དང་པོ་དེ་འདྲ་གི་བསམ་བློ་འཁོར་མཁན་གྱི་ད་ཕལ་ཆེར་དབྱིན་ལན་གྱི་མི་ཅིག་ཡིན་ས་རེད། ད་དེ་མིང་ཞུ་ཡ་མི་འདུག་ད། འདི་ལྟར་ཁོ་རང་གིས་དེ་དུས་སྐབས་ལ་ད་དབྱིན་ཇིའི་ཡུལ་ལ་རུམ་ཁོ་རང་གི་ལུང་པ་དེ་ལ་འབྲུམ་བུའི་རིམས་ཁྱབ་བསྡད་ཡོད་རེད་པ། ཁྱབ་བསྡད་ཡོད་དུས་ཙམ་པ་ལ་ད་མི་མང་པོ་སྲོག་འགྲོ་གི་ཡོད་རེད། འདི་སྐབས་ལ་ཁོ་རང་གར་ས་བུ་མོ་གཅིག་གིས་བ་ཕྱུགས་གཅིག་གིས་འོ་མ་བཞོས་བསྡད་ཡོད་རེད། འོ་མ་བཞོས་བསྡད་དུས་སྐབས་ལ་ཨ་ནི་ཁོ་གིས་ཡག་པོ་ཅིག་ལྟ་དུས་འོ་མ་བཞོ་ཡས་ཀྱི་ད་མཐེ་བོང་གི་འགྲམ་དེ་ལ་འབྲུམ་བུ་དེ་ཐོན་བསྡད་ཡོད་རེད། ཨ་ནི་ཡག་པོ་ལྟ་དུས་བ་ཕྱུགས་ཀྱི་ནུ་མ་དེ་ཚོ་ལས་འབྲུམ་བུའི་ནད་ཐོན་བསྡད་ཡོད་རེད་ཟེར་བ་རེད། ད་འབྲུམ་བུ་ཡོད་རེད་བ། ལྷ་འབྲུམ་གྱི་ད་ཐོར་པ་དེ་ཚོ། ད་ཐོན་བསྡད་དུས་སྐབས་ལ་ད་ཁོ་ཡ་མཚན་མཚན་རབ་བྱས་ནས་ཨ་ནི་བུ་མོ་དེ་ཡང་དམིགས་བསལ་གྱི་ན་ཚ་རབ་ཅིག་དམིགས་བསལ་གྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་བ་ཕྱུགས་ལ་ཡང་དམིགས་བསལ་གྱི་ད་ཅིག་གནོད་པ་རབ་ཅིག་གང་ཡང་མེད་དུས་སྐབས་ལ་ད་ཁོ་རང་གི་ཐབས་ལམ་རབ་ཅིག་བཙལ་ནས་ད་བ་ཕྱུགས་ཀྱི་འོ་མ་དེའི་ནང་ལ་ག་འདྲ་རབ་ཅིག་ཡོད་ན་བསམ་ནས་བ་ཕྱུགས་ཀྱི་འོ་མ་དེ་ད་སྤུ་གུ་ཆུང་ཆུང་དེ་ཚོ་བཏུང་གཅིག་བྱས་ཡོང་དུས་སྐབས་ལ་ཨ་ནི་ཁ་ཤས་ད་ཏོག་ཙམ་ནད་རྟགས་རབ་ཏོག་ཙམ་སྟོན། ཨ་ནི་ཉི་མ་ཁ་ཤས་སོང་ནས་དྲག་སྐྱེད་འགྲོ་ཡ་གི་གནས་ཚུལ་དེ་མཐོང་པ་རེད། དེ་མཐོང་ཙང་ད་ཁོ་རང་གི་གཞི་ནས་རིམས་ནད་ཀྱི་དེ་གི་སྔོན་འགོག་བྱས་ད་དེ་ཚོ་གི་ཝེག་སིན་དེ་ནུས་པ་དེ་བ་ཕྱུགས་དེ་ལ་ཡོད་པ་འདྲ་བོ་ཅིག་གཞི་བཟུང་ནས་དེ་ནས་ད་ཁོ་རང་གི་བསམ་འཆར་འདྲ་བོ་དེ་ག་རེ་བཏོན་འདུག་ཟེར་ན། ཨ་ནི་བ་ཕྱུགས་དེ་བ་ཕྱུགས་ཀྱི་ཁྲག་དང་ད་རྣག་ཁྲག་དང་ཆུ་སེར་དེ་ཚོ་ད་དེ་ཨ་ནི་མིའི་གི་ང་རང་ཚོའི་གཟུགས་པོའི་ཐོག་ལ་ཡ་སོན་འདྲ་བོ་ཅིག་བཏབ་པ་ཡིན་ན་དེ་གི་རིམས་སྔོན་འགོག་ཐུབ་ཀྱི་རེད་ཟེར་བསམ་ཚུལ་དེ་གླེང་པ་རེད་བ། ཡིན་ནའི་དེ་དུས་སྐབས་ལ་ག་རེ་ཟ་ད་ཅིག་ཆོས་ལུགས་ཀྱི་ལྟ་ཚུལ་འདྲ་བོ་ཅིག་ཁོ་ཚོའི་ཆོས་ལུགས་ཀྱི་ལྟ་ཚུལ་འདྲ་བོ་ཅིག་མི་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དུད་འགྲོའི་རྣག་ཁྲག་དེ་ཚོ་མི་ལ་བླུགས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་འདྲ་བོ་ཅིག་སྐད་ཆའི་ཐོག་ནས་ཁོའི་དེ་ལམ་ལྷོང་མ་བྱུང་པ་ཡིན་ས་རེད། དེ་གི་ད་གང་ལྟར་ལོ་བརྒྱ་ཕྲག་གཅིག་གི་རྗེས་ལ་དེ་ནས་གཞི་ནས་ཁོ་རང་གི་དེ་རིག་པ་དེ་སླར་ཡང་འདུག་སེ་རྙེད་ནས་འདུག་སེ་བྱས་ནས་ད་ཐོག་མར་འདུག་སེ་བྱས་ནས་ཝེག་སིན་ད་ལྟ་གི་སྔོན་འགོག་གི་སྨན་གསར་སྤེལ་བྱས་འདུག་སེ་འདུག་སེ་རྙེད་པ་རེད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་འབྲུམ་པ་དེ་འབྲུམ་སོན་ཟེར་བཏབ་ཀྱི་འདུག་བ། འོ་དེ་ཡིན་ས་རེད། ད་ང་ཚོ་ཁམས་ཁུལ་ལ་མཚོན་པ་ཡིན་ན་སི་ཏུ་གི་ཆོས་ཀྱི་འབྱུང་གནས་ཀྱི་ད་ལྟ་གི་སྨན་གྱི་དཔེ་ཆའི་ནང་ལ་འབྲུམ་སོན་འདེབས་སྟངས་དེ་ཚོ་གསུངས་ཡོད་རེད། ད་དེ་དུས་ནས་ལག་ལེན་གནང་གི་ཡོད་པ་གསལ་པོ་རེད་ཤག་འོ་དེ་འདྲའི་ཅིག་བྱས་ནས་ད་གང་ལྟར་འབྲུམ་བུའི་རིམས་དེ་གནས་ཚུལ་དེ་འདྲའི་ཅིག་བྱུང་ཤག་ཐོག་མ་ད་འཛམ་བུ་གླིང་ལ་རེད་བ། དེ་རེད། ད་འདི་ལ་གཟབ་དགོས་ཀྱི་འདུག་ཟེར་ཡས་དེ་ངས་མཐའ་མ་དེ་ལ་རིམས་ཚང་མའི་ནང་ད་སྤྱིར་བཏང་གི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་རིམས་འདི་ད་མཇུག་རྫོགས་པ་རེད་ཟེར་ལབ་པ་རེད་བ། ཡིན་ན་ཡང་ཅིག་ད་ཚན་རིག་ཡར་ཐོན་ཅན་གྱི་རྒྱལ་ཁབ་དཔེར་ན་ཨ་རི་ལྟ་བུ་འདྲ་བོ་ཅིག་གིས་མཚོན་པ་ཡིན་ན། ད་གཅིག་ནས་ན་ཚ་དེར་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ནས་ནད་འབུ་དེ་ཚོད་ལྟ་ཁང་ནང་ལ་ཉར་ཚགས་བྱས་བསྡད་ཡོད་རེད། ད་ལྟ་ཡང་ཡོད་རེད། དེ་ཡིན་ཙང་དེ་ང་ཚོ་ཚང་མས་ཧ་གོ་དགོས་རེད། ནམ་ཞིག་རེད་བ། ད་ད་ལྟ་ཝུ་ཧན་གྱི་ནས་བྱུང་བསྡད་པའི་ན་ཚ་དེ་ལ་རྩོད་པ་དེའི་སྒང་ལ་ཡོང་གི་ཡོད་ཙང་། ཨ་ནི་གལ་སྲིད་དེ་གཟབ་གཟབ་མ་བྱས་ན་ནད་འབུ་དེ་ཚོ་ཁ་ཤོར་བ་ཡིན་ན་ཡང་བསྐྱར་ལྷ་འབྲུམ་ན་ཚ་དེ་ཡོང་མི་སྲིད་པ་མ་རེད། བྱས་ཙང་དེ་ཚོ་ང་ཚོ་གཟབ་དགོས་ཀྱི་རེད་ཟེར་ཏེ་ད་ངས་དཔེ་རབ་དེ་འདྲ་ཅིག་ག་ནས་བཞག་པ་ཡིན་རེད་བ། འོ་དེ་འདྲས་བྱས་ནས་འབྲུམ་བུའི་རིམས་དེ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཁོ་རང་གི་དཔེ་མཚོན་རབ་ཅིག་དེ་ག་ནས་བཞག་པ་རེད། ད་དེ་ཨོ་ཙི་འདུག་བ། ད་དེ་ནས་མར་བྱས་ནས་ཁོ་རང་གི་དཔེ་མཚོན་གཉིས་པ་དེ་རྒྱུ་གཟེར་གྱི་རིམས་སྒང་ལ་བཞག་གི་ཡོད་རེད། རྒྱུ་གཟེར་རིམས་ཟེར་དེ་ད་ཀོ་ལེ་རི་ཡ་ཟེར་དེ་རེད་འདུག་བ། ཀོ་ལེ་རི་ཡ་ཧོ་ལན་ཟེར་གྱི་འདུག་རྒྱ་ནག་དེ་ད་ང་ཚོའི་བོད་སྐད་ཐོག་ནས་བྱས་ན་རྒྱུ་གཟེར་རིམས་རང་རེད་ཤག་དེ་ང་ཚོ་རྒྱུ་གཟེར་རིམས་བཞག་བཞག་རེད་བ། དེ་རབ་ཅིག་མཚོན་པ་ཡིན་ན། ད་དེའི་དུས་ཚོད་དེ་1800ནང་ལ་བྱུང་བསྡད་པ། དུས་རབས་19པ་ཟེར་ནས་འགྲིག་གི་ཡོད་རེད་བ། 1817ནས་1824ནང་ལ། ད་འདི་ཡང་རིམས་དཔེ་ཁྱབ་ཆེན་པོ་ཅིག་རེད། ད་དེའི་རིམས་འདི་དང་པོ་ཐོན་ས་འདི་རྒྱ་གར་ལ་རེད་ལབ་ཀྱི་ཡོད་རེད། རེད་བ། རྒྱ་གར་ལ་རེད། དེ་ནས་རྒྱ་གར་གྱི་ནང་ལ་ཡང་རྒྱ་གར་བང་ལ་དེ་ཤི་དང་འབྲེལ་ཁུལ་དུ་བ་ནས་བྱས་ནས་ཐོན་པ་རེད། རྒྱ་གར་དང་ད་བང་ལ་དེ་ཤི་གི་ཡུལ་སོགས་ནས་ཐོན་པ་རེད། རེད་བ། ས་འབྲེལ་དང་ས་གནས་མང་པོ་ལ་ཐོན། དེ་རྗེས་རིམ་པས་ནི་རྒྱ་ནག་ལ་མར་རིམ་པས་བཞིན་དུ་ད་ས་འབྲེལ་ཁག་ལ་འགོས་ཁྱབ་བྱུང་བསྡད་པ་ཅིག་རེད་ཤག། དེ་ཡིན་དུས་ཙམ་པ་ལ་དེ་ཡང་ད་སྤྱིའི་དབང་དུ་བྱས་ན་འདི་ལ་ད་ལྟ་གི་རྒྱུ་གཟེར་གྱི་རིམས་འདི་ཁྱབ་གདལ་ཐེངས་མ་བདུན་ཙམ་བྱུང་བའི་གི་ཟིན་ཐོ་ཡོད་རེད། ལོ་རྒྱུས་འགྲེལ་བཤད་ཡོད་རེད། དེ་ཐེངས་མ་དང་པོ་དེ་འདི་རེད། 1817 ནས་1824གི་དུས་ཡུན་ནང་བྱུང་བསྡད་པའི་གི་ཨ་ནི་དེ་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། ཐེངས་མ་གཉིས་པ་དེ་1829 ནས་1837། ད་དེ་འབྱུང་ས་གཙོ་བོ་དེ་ཨོ་སི་ཁྲི་ལི་ཡ་དང་ཁེ་ན་ཌ། ནིའུ་ཡོག་དེ་ཚོ་རེད་ཤག་དེ་ནས་ཐེངས་མ་གསུམ་པ་དེ་1846 ནས་60བར་དུ་བྱུང་བསྡད་པ་རེད། ད་དེ་གཙོ་བོ་དེ་ར་ཤི་ཡ་ཁུལ་ལ་བྱུང་ཤག་དེ་དུས་སྐབས་ལ་མི་ཁྲི་ལྷག་ཅིག་ཨ་ནི་ནད་གཞི་དེའི་འོག་ལ་ཤི་བའི་གི་ལོ་རྒྱུས་བཤད་ཀྱི་ཡོད་རེད། ཐེངས་མ་བཞི་པ་དེ་1863 ནས་75འི་བར་དུ་ད་ཡང་ཨོ་སི་ཁྲི་ལི་ཡ་དང་ཨ་ཧྥེ་རི་ཀ་རེད། ཐེངས་མ་ལྔ་པ་དེ་1881 ནས་75འི་བར་དུ་འཇར་མ་ནི། ད་དེ་ཡང་འཇར་མ་ནིའི་ཆུ་མཛོད་ཅིག་ཡོད་རེད་བ། དེ་ལ་ཡང་ན་ཚ་དེ་ཆུ་མཛོད་ལ་ཡང་ད་བཙོག་སྐྱོན་ཤོར་ནས་བྱུང་བསྡད་པ་ཞིག་ཡོད་རེད། མི་8000ཙམ་ཤི་ཡོད་རེད། ཐེངས་དྲུག་པ་དེ་1899 ནས་23 བར་དུ་ལ། 1923 བར་དུ་ལ་བྱུང་བསྡད་འདུག་ད་དེ་ཨོ་སི་ཁྲི་ལི་ཡ་དང་ཨ་ཧྥེ་རི་ཀ་ལ་བྱུང་ཤག་ཐེངས་མ་བདུན་པ་དེ་1961 ནས་75འི་བར་དུ་ཧིན་རྡུ་ནི་ཤི་ཡ་དང་རྒྱ་གར་ར་ཤི་ཡ་སོགས་ལ་ཁྱབ་བསྡད་པ་དེ་འདྲ་ཅིག་རེད་ཤག་འོ་དེ་རེད། ད་དེ་ནད་འབུ་དེ་ཡང་ད་ལྟ་དེ་རེད། ཀོ་ལེ་རི་ཡ་གི་ད་དང་འབྲེལ་བའི་གི་ནད་འབུ་ཅིག་རེད་ཤག་ད་གཙོ་བོ་དེ་ག་རེ་ཟེར་ན། ད་དེ་གནས་སའི་གི་ཆུ་རེད། ཨ་ནི་བཙོག་པ་རེད། ཟས་མི་གཙང་བ་ལ་སོགས་པ་ནས་འགོས་ཁྱབ་ཡོང་བཞིན་པ་རེད་ཤག་ནད་རྟགས་གཙོ་བོ་དེ་བཤལ་ནད་དྲག་པོ། དེ་སྐྱུག་པ་སྐྱུག་ཡས། ཨ་ནི་ཁ་སྐམ་ཡས་རེད་བ། མིད་པ་ཚ་ཡས་དང་ཨ་ནི་མིག་གསལ་པོ་མ་ཆགས་ཡས་དང་། ལྷག་པར་དུ་མིག་ཕུགས་སུ་བྲོས་པ་ཟེར་གོ་རེད། མིག་ནང་དུ་རྡིབ་འགྲོ་ཡས་ཀྱི་དེ་འདྲ་ཡོང་གི་ཡོད་རེད། ད་དེ་ང་ཚོ་སྨན་གཞུང་ནང་ལ་ཡང་ད་ག་རང་གསུངས་བཞག་ཤག་བྱས་ཙང་དེ་ཡིན་ཙང་རྒྱུ་གཟེར་གྱི་རིམས་ད་ག་རང་རེད་ཤག་ད་ངས་དེ་ད་འདུག་གཏན་འབེབས། རྒྱུ་གཟེར་རིམས་རང་ལ་བཞག་ནས་བཀོད་བཞག་ཡོད། ཨ་ནི་དེ་ནས་འགོ་ལམ་འདི་ད་གཙོ་བོ་ཆུ་དང་ཟས་རིགས་དེ་ནས་འགོ་གི་ཡོད་པ་བྱས། ད་ཤེས་རྟོགས་བྱུང་མཁན་དེ་དེ་དུས་སྐབས་ལ་ཤེས་རྟོགས་བྱུང་མཁན་ད་དེ་ལ་མིང་དེ་ཡོད་ཙང་ངས་དེ་ཞུས་བཞག་ཡོད། དུས་རབས་19གི་འཇར་མ་ནིའི་སྨན་པ་ཅིག་རེད་ཤག་རོ་པེཊ་ཀོཆ་ལབ་ཅིག་འདུག་བ། ཁོ་རང་གིས་ཤེས་རྟོགས་བྱུང་བ་རེད་ཟེར་འདུག་ད་འགོས་ཁྱབ་དེ་ཐོག་མར་ད་གོང་ལ་ཞུས་ཚར་བ་རེད། རྒྱ་གར་དང་བང་ལ་དེ་ཤི་ནས་བྱས་རིམ་པས་བྱས་ནས་དེ་འཛམ་བུ་གླིང་སྤྱི་ལ་ཁྱབ་བསྡད་པ་བྱས། ད་དེ་ཁྱབ་ཚད་ཟེར་ནས་མི་འདུག་ད་འཛམ་བུ་གླིང་སྤྱི་ཡོངས་དབང་དུ་བྱས་ཡོད་པ་ཡིན་ན། མི་འབུམ་ཕྲག་30 ནས་50བར་དུ་ད་དེ་ན་ཚ་དེ་འགོས་ཡོད་རེད་ལབ་ཀྱི་ཡོད། ད་དེ་ལས་བརྒལ་བ་ལ་ན་ཚ་དེ་འགོས་ཡོད་རེད་ཟེར་བ། ད་ཡིན་ན་མིའི་ཤི་ཚད་དེ་ཡིན་པ་ཡིན་ན་ད་2010བར་ལ་མི་གྲངས་ཁྲི་10 ནས་13བར་ལ་དེ་ནི་དེའི་གི་ཚེ་སྲོག་འཕྲོག་ཡོད་རེད། ད་དེའི་གི་སྨན་དེ་རབ་བྱས་ན་ཤི་ཚད་དེ་དཔེ་ཚད་མཐོ་པོ་ར་བ་རེད་ཤག་ད་ལྟ་གི་རྒྱུ་གཟེར་གྱི་རིམས་དེ། གལ་སྲིད་དེ་ལ་སྨན་བཅོས་མ་བསྟེན་པ་ཡིན་ན་བརྒྱ་ཆ་50ཙམ་ཤི་འགྲོ་གི་ཡོད་རེད་ད། ད་ད་ལྟ་གི་ང་ཚོ་གི་ཀོ་བིད་19རབ་ཅིག་མཚོན་པ་ཡིན་ན། ཅིག་ཁྱབ་གདལ་མྱུར་པོ་དང་། ག་རེ་ཟེར་དགོས་རེད་པས། ཏོག་ཙམ་ད་འགོས་ཁྱབ་ད་མང་པོ་རབ་ཅིག་ཆགས་བསྡད་ཡོད་རེད། མིའི་ཤི་ཚད་དེ་ད་ག་ཚོད་ཟིན་གྱི་ཡོད་ས་མ་རེད། གཤམ་ནས་རིམས་ནད་ཆེད་ལས་མཁས་པའི་གི་ལམ་སྟོན་ནང་ལ་ཡང་གསལ་ཡོང་གི་འདུག་བྱས་ཙང་མི་ད་ལྟ་ཡིན་ན་ད་ད་ལྟ་བརྒྱ་ཆ་80ཙམ་ཅིག་གང་ཡང་ཉེན་ཁ་ཡོད་མ་རེད་ཟེར་གྱི་ཡོད་རེད་བ། དེ་རེད། འོ་ཡིན་དུས་ཙམ་པ་ལ་ད་ད་རྒྱུ་གཟེར་གྱི་རིམས་ཀྱི་ཤི་ཚད་དེ་བརྒྱ་ཆ་50རེད་ཟེར་གོ་ད། བྱས་ཙང་ད་སྨན་བཅོས་དེ་གཙོ་བོ་ད་ཁོང་ཚོ་གི་ཆུ་རྡུལ་བཅུད་ལྡན་ད་དེ་ད་ལྟ་གི་སྨན་བཅོས་ཁོ་རང་ཚོའི་ཐབས་ལམ་ཅིག་འདུག་ད་དེ་ག་ཞུ་མི་དགོས་བྱས། ད་གཟབ་དགོས་ཡ་དེ་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། གཙོ་བོ་རང་བྱུང་ཆུ་རིགས་ལ། ད་ང་ཚོ་ཆུ་ཡི་རིགས་ནས་ཡོང་གི་ཡོད་ཚུལ་ཙམ་པ་ལ་ད་གཙོ་བོ་རང་བྱུང་གི་ཁོར་ཡུག་ལ་ད་ལྷག་པར་དུ་ཆུ་ལ་སྦགས་བཙོག་བཏང་བཞག་པ་དེ་ལབ་ཀྱི་ཡོད་རེད་བ། བཙོག་པོ་བཟོས་ཡོད་པ་ཡིན་དུས་ཙམ་པ་ལ་དེ་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་གི་སོ་སོ་སོའི་གི་ཁོར་ཡུག་དང་ཁྱད་པར་སྤྱི་མཐུན་གྱི་ཆུ་མཛོད་རེད་བ། ཆུ་འགོ་དེ་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་རེད། དེ་མ་བྱས་ན་མ་འོངས་པ་ལ་རིམས་འདི་ཨ་ནི་ཡོང་ཡ་གི་ཨ་ནི་ཉེན་ཁ་ཡོད་རེད་ཟེར་བྱས་ནས་ད་ང་ཚོ་ལ་གཟབ་དགོས་ཡ་དེ་དེ་རེད། བྱས་ཙང་ད་དེ་རིང་ཁ་སང་ད་ད་དུང་ད་དེ་ཚོའི་རིགས་དེ་ད་ད་ལྟ་གི་རྒྱུ་གཟེར་རིམས་རབ་ཅིག་ཡིན་ན་ད་གཙང་སྦྲའི་གནད་དོན་ཡག་པོ་མེད་པ་དང་དེ་ནས་ཡོང་གི་ཡོད་ཙང་ཨ་ནི་ང་ཚོ་གི་ད་ལྟ་གི་ག་རེ་ཟེར་དགོས་རེད། གཙང་སེལ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གཙང་སྦྲ་གི་འཕྲོད་བསྟེན་ཡག་པོ་རབ་ཅིག་ཡོད་པ་དང་དེ་འདྲའི་གི་ཡོད་པ་ཡིན་ན་དེ་ཉེན་ཁ་རབ་ཞེ་དྲག་མེད་པ་རབ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་འདས་པའི་ནང་དེ་འདྲའི་གི་གནད་དོན་ཅིག་བྱུང་བསྡད་པ་རེད་བ། འོ་དེ། འོ་ལགས་སོ། ད་ད་ལྟ་ང་ཚོ་ མུ་མཐུད་ནས་རིམས་ནད་ཆེད་ལས་མཁས་པའི་གི་ལམ་སྟོན། ཨ་ནི་དེ་ཡང་དང་པོ་དེ། མིའི་རིགས་ཀྱི་སྔར་བྱུང་རིམས་ནད་ལ་ཕྱི་མིག་ལྟ་བ་ཟེར་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་གོང་དེ་ང་ཚོ་གྲུམ་པའི་རིམས་དང་རྒྱུ་གཟེར་གྱི་རིམས་ཀྱི་སྐོར་ལ་སྡོམ་ཚིག་རོབ་ཅིག་ཞུས་པ་རེད། ད་ད་ལྟ་གསུམ་པ་དེ་ད་ལྟ་འདི་ཆགས་བསྡད་ཤག་བྱི་རིམས། ད་ད་ལྟ་བྱི་རིམས་ཟེར་དེ་བྱི་བའི་རིམས་རེད། ཙི་ཙི། ད་དེ་ཕི་ལེག་སི་ལབ་བསྡད་ཀྱི་འདུག་བ། དེ་ཨིན་ཇིའི་ཐོག་ལ། ད་དེ་ཧྲུའུ་ཡི་ཟེར་གྱི་འདུག་ད་ངས་ད་ལྟ་ང་ད་མཐའ་གཅིག་ཏུ་དེ་གཏན་འཁེལ་དེ་རྣམ་པ་ཚོ་དཔྱད་ཞིབ་བྱས་རེད། ངས་དེ་རིམས་བད་ཀན། ད་བད་ཀན་དེ་ང་ཚོའི་གི་ལྷན་ཐབས་ནང་ལ་དེ་ཆམ་པའི་རིམས་ཅིག་ལ་བཞག་ཤག་སྤྱིར་བཏང་གི་གཉན་རིམས་ནང་ལ་བད་ཀན་ཟེར་མཁན་ཅིག་ཡོད་རེད་བ། དེ་རེད། འོ་ད་གང་ལྟར་བྱི་བའི་རིམས་ཟེར་བ་རེད། དེ་དུས་ཙམ་པ་ལ་ད་དེ་ཡང་དུས་ཚོད་སྔ་པོ་ནས་བྱུང་བསྡད་པའི་གི་ནད་རིགས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་དེ་ཙི་ཙི་དང་འབྲེལ་བ་ཡོད་པ་རེད་དོ། འོ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ད་དུས་ཚོད་དེ་ད་དེ་འབྱུང་ཡས་དེ་གཙོ་བོ་དེ་ཙི་ཙི་བྱས། ཙི་ཙི་གཅིག་པུ་མ་ཡིན་པ་ད་ཙི་ཙི་དང་། ཙི་ཙི་ཟེར་དུས་ཙི་ཙི་རིགས་བྱས་པ་མ་གཏོགས་ད་ལྟ་ང་ཚོ་བོད་རབ་ཏུ་མཚོན་པ་ཡིན་ན་འཕྱི་བ་དེ་འཕྱི་བའི་རིམས་ཟེར་གྱི་འདུག་བ། དེ་ལབ་ན་འགྲིག་གི་ཡོད་ས་རེད། ད་འཕྱི་བ་ལས་བྱུང་བསྡད་པའི་གི་རིམས་དེ་ད་ཕྱིས་སུ་ཐོན་ཡ་ཡོད་རེད། ད་གང་ལྟར་དེ་རེད། ད་དེ་རྩ་མེད་བཟོ་ཐུབ་ཡ་སི་མེད་པ་རེད། ད་གང་ཡིན་ཟེར་ན་ཙི་ཙི་རྩ་མེད་བཟོས་ན་མ་གཏོགས་ཙི་ཙི་ད་འཕྱི་བའི་དུས་ཚོད་རྩ་མེད་བཟོས་ན་མ་གཏོགས་ཨ་ནི་ཡོང་གི་མ་རེད་པ། དེ་ད་ང་ཚོས་གཟབ་གཟབ་བྱེད་དགོས་ཡ་ཅིག་རེད། དེ་དུས་ཙམ་པ་ལ་ད་གཙོ་བོ་དེ་ཙི་ཙི་དང་ཙི་ཙི་གཉིས་ནས་བྱི་བ་དང་ཤིག་བྱི་བ་བྱི་བ་ལབ་ཀྱི་རེད་བ། ང་ཚོ་དེ་རེད། འོ་དེ་ནི་བར་ནས་བྱུང་བསྡད་པའི་གི་ཨ་ནི་ད་བྱི་ཚད་ལབ་བསྡད་ཀྱི་ཡོད་རེད། བྱི་རིམས་ཡང་ལབ་བསྡད་ཀྱི་ཡོད་རེད། རེད་བ། ད་ཧྲུའུ་ཡི་ཟེར་དུས་ཙམ་པ་ལ་རྒྱ་ནག་སྐད་ལ་དེ་ལབ་བསྡད་ཀྱི་ཡོད་རེད། ཕི་ལེག་ད་དེ་འཛམ་གླིང་ཐོག་ལ་ཡང་ཁྱབ་གདལ་ཆེ་ཤོས་ཅིག་རེད་ཤག་རིམས་ནད་དྲག་ཆེ་ཤོས་ཅིག་རེད་ཤག་ད་ལྟ་ང་ཚོ་ཡེ་ཤུ་གི་ལོ་ད་སྤྱི་ལོའི་དུས་རབས་དྲུག་པ་ལབ་དགོས་རེད་བ། 541ནས་541བར་ལ་ད་རོ་མན་གྱི་ཁུལ་ལ་ཡ་ཐོག་མར་བྱུང་བསྡད་པ་རེད་ཤག་འདི་དང་ཨ་ནི་ད་ལྟ་གི་ས་ཆ་འདི་རང་ལ་ཡང་ད་ཐེངས་བཞི་ཙམ་ཁོ་རང་ཁྱབ་གདལ་བྱུང་བསྡད་ཤག་ད་དུས་ཚོད་རབ་ད་དམིགས་བསལ་ཞུ་མ་དགོས་བྱས་ཡིན་རྒྱུ་དེ་དུམ་མཚམས་རབ་གཅིག་དེ་ཕྱི་ལོ་557ནས་558བར། ཨ་ནི་572ནས་74བར། 590ནས་599གི་བར་གྱི་ད་མཚམས་མཚམས་དེ་ལ་ཨ་ནི་བྱི་རིམས་དེ་ཁྱབ་གདལ་བྱུང་རྗེས་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་བཟོས་བསྡད་ཤག་ད་སྤྱིར་བཏང་གི་འཛམ་གླིང་སྤྱིའི་དབང་དུ་བྱས་པ་ཡིན་ན་བྱི་རིམས་ཐོག་མ་དེ་ཉིད་ད་ལྟ་དེ་ནས་བྱུང་བ་ནས་བརྩིས་པའི་གི་ཁྱོན་ས་ཁུལ་མི་འདྲ་བ་ལ་ཡ་ད་ཐེངས་མ་གསུམ་ཙམ་ཁྱབ་གདལ་བྱུང་བསྡད་པ་དེ་གསལ་ཡོང་གི་འདུག་ད་བྱི་རིམས་ཟེར་དེ་གཅིག་གི་སྤྱིར་ནས་འགོ་ཡས་ཀྱི་མྱུར་པོ་ཅིག་ཡོད་རེད་ཤག་ཨ་ནི་ཤི་ཚད་དེ་ཡང་གྲངས་མཐོ་བའི་གི་ནད་གཞི་ཅིག་རེད་ཤག་ཨ་ནི་དེ་ཡིན་ཙང་ད་ལྟའི་དུས་ཚོད་ལ་དེ་འདྲའི་རབ་བྱུང་བ་ཡིན་ན་དཔེ་མ་སྲིད་ཛ་དྲག་པོ་ཆགས་ཡ་ཉེན་ཁ་འདུག་བ། ད་ད་ལྟ་སྔ་མའི་གི་དུས་ཚོད་འདྲ་པོ་ཅིག་ཡིན་ན་ད་ག་ཚོད་ཅིག་ཡོད་དུས་སྐབས་ལ་བྱས་ཙང་ད་བྱི་རིམས་ཐེངས་མ་གཉིས་པ་དེ་1346ནས་1353གྱི་བར་དུ་ཡང་ད་ལྟའི་ཨོ་སི་ཁྲེ་ལི་ཡ་དང་དེ་ཚོ་གི་ཁུལ་དེ་ལ་བྱུང་བ་རེད། ད་དེ་ལ་ཁྱོན་མི་ཁྲི་2500ལྷག་ཙམ་ཅིག་བྱི་རིམས་ཀྱིས་ཤི་བ་རེད། ད་སྔ་ནང་བཞིན་གྱི་ཨི་ཊ་ལི་དང་ཧྥ་རན་སི། སི་པེན། ར་ཤི་ཡ་སོགས་རྒྱལ་ཁབ་མང་པོའི་ནང་ལ་ཨ་ནི་ཁྱབ་གདལ་ཕྱིན་ནས་ཁྱོན་མི་ད་ཁྲི་ཤི་གི་ཡོད་ས་རེད། 5500ནས་7500བར་ཨ་ནི་ཤི་འདུག་བ། ད་དཔེ་ཚད་མཐོ་པོ་རེད་བ། ད་ག་ནང་བཞིན་ཨེ་ཤེ་ཡ་གླིང་རྒྱ་ནག་ལ་མཚོན་པ་ཡིན་ན་ད་ཡང་བྱི་རིམས་དེ་རྙོག་དྲ་ཚ་པོ་ཅིག་རེད་ཤག་རྒྱ་ནག་ལ་ཁྱབ་གདལ་དེ་ཐེངས་མ་ཁ་ཤས་ཅིག་བྱུང་བསྡད་ཡོད་རེད། ལྷག་པར་དུ་ད་དང་པོ་དེ་མིང་རྒྱལ་རབས་ཀྱི་དུས་ཚོད་ཀྱི་ད་ཅིག་འཕོ་ཡས་ཀྱི་མཚམས་ཀྱི་དམག་འཁྲུག་གི་དུས་སྐབས་ཅིག་ལ་བྱུང་བའི་ལོ་རྒྱུས་ཡོད་རེད། དཔེར་ན་1633ནས་1640འི་བར་དེ་ལ་རྒྱ་ནག་གི་ད་པེ་ཅིང་རེད་བ། དེ་ལ་བྱི་རིམས་དེ་བྱུང་བསྡད་པ་རེད་བ། དེའི་སྐབས་ལ་ཁྱོན་མི་ཁྲི་གཅིག་ལྷག་ཅིག་བྱི་རིམས་ཀྱིས་ཤི་བསྡད་པ་རེད། དེ་དུས་སྐབས་ལ་ད་ཅིག་གི་ག་རེ་ཟེར་དགོས་རེད། དེའི་ནང་ལ་དམག་ཡོང་ཡས་དེ་ཡང་ཇག་པའི་གི་དཔུང་ཚོགས་རབ་ཅིག་གིས་དམག་བརྒྱབ་ནས་ད་རྒྱལ་ཁང་ཁོ་རང་བཅོམ་བསྡད་པའི་ལོ་རྒྱུས་ཡོད་རེད། དེ་བཅོམ་ཐུབ་ཡས་དེ་ག་རེ་ཟེར་ན་དེ་རྒྱལ་ས་ལ་ད་ལྟ་གི་བྱི་རིམས་ཀྱི་སྐབས་དང་འཁེལ་ཡོང་དུས་སྐབས་ལ་དེ་ནི་དམག་མི་དེ་ཚང་མ་ རིམས་དེ་འགོས་ནས་དེ་ནི་འཕག་འཚག་བཏང་ཐུབ་ཡ་ཞེ་དྲག་མེད་རེད་བ། དེ་ཡིན་ཙང་ད་ཁོང་ཚོ་རྒྱལ་ཁ་ཐོབ་པའི་ལོ་རྒྱུས་འདི་འདྲ་བཤད་ཀྱི་ཡོད་རེད། འོ་དེ་རེད་ཤག་ད་ཐེངས་མ་གསུམ་པ་དེ་1855་ལོ་ལ་ད་རྒྱ་ནག་ལ་ཤུགས་ཆེན་པོ་བྱུང་བསྡད་དེ་ཡུན་ནན་ཁུལ་བྱུང་བསྡད་པ་རེད་ཤག 1874་ལོ་ལ་རྒྱ་ནག་ཀོང་ཏུང་ལ་བྱུང་བསྡད་པ་བཅས་ཀོང་ཏུང་དང་ཀོང་ཀྲོའུ་ནས་རིམ་པས་ཧོང་ཀོང་། རྒྱ་གར་དུ་ཚུར་ཁྱབ་བསྡད་པ་དེ་འདྲ་རེད་ཤག་གང་ལྟར་དེ་ཚེའི་དུས་ཚོད་ལ་རྒྱ་གར་དང་རྒྱ་ནག་གཉིས་བསྡོམས་པས་ཀྱི་མི་ཁྲི་1200་ལྷག་ཅིག་འདུག་འདས་གྲོངས་ཕྱིན་ཡོད་རེད། ད་དེ་ཚོའི་སྤྱིར་བཏང་གི་རིམས་དེ་ཤུགས་ཆེན་པོ་ཅིག་ཁྱབ་ཡོང་དུས་སྐབས་ལ་དེ་ལ་ཡ་ཨ་ནི་རིམས་ལྗིད་ཚད་ནག་པོ་ཡང་ལབ་གི་འདུག་བ། དཔེ་ཚད་གཞི་ཤུགས་ཆེན་པོ་ཡིན་དུས་སྐབས་ལ་འོ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་1910ཡི་ལོ་ལ་ཨ་ནི་རྒྱ་ནག་བྱང་ཤར་ཁུལ་དུ་ཧར་པིན་ཟེར་དེ་ལ་བྱུང་བསྡད་པ་རེད། འོ་དེ་འདྲ་བྱས་ནས་དེ་འདྲ་བྱུང་བསྡད་ཤག་དེ་ཙམ་པ་ལ་ད་དེ་ཡང་ཁོ་རང་ཡ་ཐོག་མར་དཔེར་ན་ང་ཚོ་གང་དེ་བྱུང་བསྡད་པའི་ལོ་རྒྱུས་དེ་ཚོའི་ནང་ལ་སྤྱིར་བཏང་ཡང་སོག་པོ་དང་དེ་ཚོའི་གི་དམག་གི་ཇིང་གིར་གྱི་དམག་གི་སྐབས་ལ་ཨ་ནི་དམག་མི་དེ་འདྲའི་གི་ད་ཡུ་རོབ་ཁུལ་དུ་ཕར་འགྲོ་ནས་ཨ་ནི་ད་ན་ཚ་དེ་གང་ཡིན་ཟེར་ན་ཙི་ཙི་དང་འཕྱི་བ་དང་དེ་ཚོ་རྩྭ་ཐང་ཁུལ་ལ་མང་པོ་ཡོད་རེད་བ། གཙོ་བོ་དེ་ན་ཚ་དེ་དེ་ནས་ཡོང་གི་ཡོད་རེད་བ། དེ་ཡིན་ཙང་འདི་གི་དམག་མི་དེ་ཚོ་ལ་ན་ཚ་འགོས། ཨ་ནི་དེ་ཕར་དམག་གི་སྐབས་ལ་ཨ་ནི་དམག་གི་བརྒྱུད་ནས་རིམ་པས་འགོས་པའི་གི་ལོ་རྒྱུས་དེ་འདྲ་ཡང་འདུག་སེ་བྱས་ནས་བཤད་ཀྱི་ཡོད་རེད་བ། དེ་རེད། ད་ནི་ས་ཆ་འདྲ་བོ་དེ་གཙོ་བོ་དེ་ཨེ་ཇིབ། ད་ག་ནང་བཞིན་གྱི་རིམ་བཞིན་ཡུ་རོབ་ཁུལ་ལ་ཁྱབ་བསྡད་བྱས། ད་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་གནམ་གཤིས་ཀྱི་འགྱུར་ལྡོག་ཆ་མི་མཉམ་པ་དང་ཨ་ནི་བྱི་བའི་རིགས་རྒྱུད་དེ་ཤུགས་ཆེན་པོ་འཕེལ་བསྡད་པའི་སྐབས་ལ་དང་། ཨ་ནི་ལྷག་པར་དུ་བྱི་བ་དང་ཉེ་དྲགས་པ། ད་གང་ཡིན་ཟེར་ན་གཙོ་བོ་དེ་བྱི་བ་དེ་རེད་ཤག་བྱི་བ་གི་ཙི་ཙི་གི་ཁྲག་བཏུང་། ཨ་ནི་དེ་མི་ལ་ཡ་སོ་བརྒྱབ། ཨ་ནི་དེ་བྱས་ནས་ཨ་ནི་མིའི་གི་གཟུགས་པོའི་ནང་ལ་ཡ་ད་ནད་ཡམས་དེ་འགོས་ཁྱབ་ཡོང་བསྡད་ཅིག་རེད་འདུག་བ། འོ་དེ་རེད་ཤག་ད་ནད་རྟགས་རབ་གཙོ་བོ་དེ་ད་རྨེན་བུའི་གི་མ་ལག་དེ་ཚོ་སྨན་རྩ་སྐྲངས་ཡས་ལ་སོགས་པ་དང་རྨེན་བུའི་གཉན་ཁ་རྒྱབ་ཡས་ལ་སོགས་པ་དང་ཚ་བ་འཕར་ཡས། ལྷག་པར་དུ་ཀླད་པའི་གི་ཚ་བ་དེ་འདྲ་ཡོང་བསྡད་ཡས་དང་། དེ་ནི་གློ་ཚད་མགོ་ན་ཡས་གློ་རྒྱག་ཡས། འོ་དེ་གཅིག་བྱས། ད་དམིགས་བསལ་གྱི་ཁོ་རང་སྒེར་གྱི་ནད་རྟགས་ར་དེ་གཟུགས་པོ་གི་སྟེང་ལ་ཡ་ཨ་ནི་ད་འདི་ཐིག་ལེ་ནག་པོ་ཆགས་བསྡད་ཅིག་ཡོད་རེད་བ། ད་རྟགས་དེ་ཐོན་བསྡད་ཅིག་ཡོང་གི་ཡོད་ས་རེད། འོ་དེ་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་ན་ཚ་དེའི་གི་ད་དེ་ཤེས་རྟོགས་ཡོང་མཁན་གྱི་ན་ཚ་དེ་1894་ལོ་ད་ཧྥ་རན་སི་སྨན་པ་ཅིག་འདུག་བ། ཨ་ལེག་སན་ཌར་ཡེ་སིན་ལབ་མཁན་ཅིག་འདུག་ཨ་ལེག་སན་ཌར་ཡེ་སིན། ད་ཅི་ལ་ཁོ་རང་གི་ནད་ད་ལྟ་ཕལ་ཆེར་ནད་དེ་ནད་དུག་གི་མིང་དེ་ལ་ཡེ་སིན་ཡ་པེས་ཊིས་ཟེར་ཅིག་བཏགས་བཞག་འདུག་བ། དེ་ཁོ་རང་གི་མིང་དེ་དྲན་ནས་བཏགས་བཞག་པ་ཡིན་ས་རེད། དེ་ཡིན་དུས་ཙམ་པ་ལ་དེ་བྱས། ད་འགོས་ཁྱབ་ཀྱི་ད་ལྟ་གི་གཙོ་བོ་དེ་རོ་མན་ནས་དེ་ནི་ཡུ་རོབ། དེ་ནི་རྒྱ་ནག་འོ་དེ་ནི་རྒྱ་ནག་ནང་ལ་ད་ཤུགས་ཆེ་ཤོས་ཅིག་ཁྱབ་བསྡད་ཡོད་རེད། དེ་ནི་ཧོང་ཀོང་། དེ་ནི་རྒྱ་གར། འོ་དེ་འདྲས་བྱས་ནས་ཁྱབ་སྤེལ་བྱུང་བསྡད་པའི་གི་བྱི་རིམས་ཀྱི་ན་ཚ་དེ་རེད་ཤག་ད་ཁྱབ་སའི་གི་ཚད་རབ་གཙོ་བོ་དེ་ཡུ་རོབ་དང་ཨེ་ཤེ་ཡ་གླིང་དེ་ག་དེ་ལ་རེད་ཤག་ད་ཤི་ཚད་དེ་རྒྱལ་ལོ་541་ནས་42་བར་མི་ས་ཡ་16་ཅིག་ད་ལྗིད་ཚད་ཀྱི་གྲོངས་བསྡད་པ་བཅས་བྱི་རིམས་ཀྱི། 1346་ནས་1350་བར་ལ་མི་ས་ཡ་25་གྲོངས་ཡོད་རེད། 1855་ལ་ཡུ་རོབ་ལ་ས་ཡ་25་ཅིག་གྲོངས་ཤག 1894་ནས་59་བར་དུ་ས་ཡ་12་ཏོག་ད་བྱི་རིམས་ཀྱིས་གྲོངས་ཡོད་རེད་ཟེར་གྱི་ཡོད་རེད་ད། བྱས་ཙང་ད་འདི་ལ་སྨན་བཅོས་འདྲ་བོ་ཅིག་ད་ལྟ་ཡིན་ན། གཙོ་བོ་འགོས་ཁྱབ་ཡོང་ཡས་འདི་ད་བྱི་བས་སོ་བརྒྱབ་པ་དང་བྱི་རིམས་ནད་པ་ལ་འཛེམ་དགོས་ཡ་བྱས། ད་ག་ནད་ཡུལ་གཅོད་པ་རེད་བ། ན་ཚ་དེ་འོ་དེ་འདྲའི་རོགས་ཅིག་རེད། དེ་ནི་འགོ་ནད་ཁྱབ་གདལ་བྱུང་བའི་ས་ཆ་ལ་སྔོན་འགོག་བྱེད་ཡ་དང་། དེ་ནི་ཝེག་སིན་ད་ལྟ་ཁོང་ཚོས་བཟོས་འདུག་བ། དེ་རྒྱབ་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད། ད་ཕྱི་ལུགས་ཀྱི་སྨན་བཅོས་དེ་ཨན་ཊི་བྷའོ་ཊིག་དེ་ཚོ་ལ་གཞི་བཟུང་ནས་ཨ་ནི་འགྲོ་གི་ཡོད་རེད་ཟེར་ནས། འོ་དེ་ད་ལྟ་གི་བྱི་རིམས་ཀྱི་སྐོར་ལ་དཔེ་མཚོན་ཅིག་བཀོད་ཡོད་པ་སོང་ཙང་། ད་དེ་སྔར་བྱུང་རིམས་ནད་ཀྱི་ཁོངས་གཏོགས་ལ་ཡ་བྱི་རིམས་འདི་གལ་ཆེན་པོ་ཅིག་ཆགས་བསྡད་པ་དེ་ཟེར་གྱི་ཡོད་རེད། ད་དེ་ནས་གནད་འགག་ཆེ་ཤོས་གཅིག་འདི་ད་རིམས་ཆམ་དེ་རེད་ཤག་རིམས་ཆམ་ཟེར་དེ་ད་ཁོང་ཚོ་གི་ཨ་ནི་ཧྥུ་ལུ་ལབ་ཡ་དེ་རེད་དོ། ཧྥུ་ལུ་ཛི་ནར་ཟེར་ནས་ད་ལིའུ་གན་དེ་རེད་ཤག་ད་དེ་སྤྱིར་བཏང་གི་ད་དེའི་སྔོན་ལ་རིམས་ཆམ་དེ་འདྲ་བྱུང་ཡོད་ཀྱི་རེད་བ། ཡིན་ན་ཡང་ ད་རིམས་ཆམ་ཐོག་མ་ཟེར་ནས་འགྲིག་གི་ཡོད་རེད། ད་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ཁྱབ་གདལ་ཆེ་ཤོས་ཟེར་ནས་མི་འདུག་ཐོག་མ་དེ་ད་1918 ཨ་ནི་ཡུ་རོབ་སི་པན་ཁུལ་ལ་ཡང་ད་བྱུང་བསྡད་པའི་གི་ཆམ་རིམས་འདི་ད་ཆགས་བསྡད་ཡོད་རེད། ད་འདི་གི་ཆམ་རིམས་འདི་མཚོན་པ་ཡིན་ན་ད་དུས་རབས་20པའི་ནང་ལ་རེད། 1918 ནས་19གི་བར་མཚམས་འདི་ལ་འཛམ་གླིང་དམག་ཆེན་གྱི་དུས་རབས་ཅིག་ཆགས་བསྡད་ཀྱི་འདུག་བ། འདི་ལ་སི་པན་རྒྱལ་ཁབ་ལ་ཐོན་བསྡད་ཡོད་རེད། ཨ་ནི་སི་པན་ཕུ་ལུ་ལབ་ཡ་དེ་ད་སྐད་གྲགས་ཆེན་པོ་བྱུང་བསྡད་ཡོད་རེད། འདི་ད་ཁོ་རང་ཚོ་རྒྱལ་ཁབ་ཕལ་ཆེར་ནང་ལ་མངའ་ཁུལ་ཕལ་ཆེར་ནང་ལ་ཁྱབ་བསྡད་ཡ། ད་ཁྱོན་མི་ཁྲི་200ནས་5000བར་ལ་ཡ་འཆི་སྐྱོན་བྱུང་ཡོད་པ་དེ་བཤད་ཀྱི་ཡོད་རེད་བ། ད་དཔེ་ཞེ་པོ་ཅིག་ཁྱབ་ཆེན་པོ་རེད། ད་ད་ལྟ་ཆམ་པའི་ད་ལྟ་གི་འདིའི་ཆམ་པ་དེ་ད་ད་ལྟ་ཡང་གཙང་སེལ་རོབ་ཅིག་ཐུབ་མེད་ཙང་ཉེན་ཁ་ཆེ་ཤོས་ཅིག་བརྩི་གི་ཡོད་རེད་རིམས་འདི། ད་དེའི་རྗེས་ལ་1957ནས་58བར་ཨེ་ཤེ་ཡའི་གླིང་ལ་བྱུང་བསྡད་པ་རེད་ཤག་རིམས་ཆམ་དེ་ཨེ་ཤེ་ཡ་ཕུ་ལུ་ལབ་ཡ་དེ་རེད་ཤག་དེ་ཐོག་མ་དེ་ག་ནས་བྱུང་འདུག་ལབ་ན། རྒྱ་ནག་བྱང་རྒྱུད་ཀུའེ་ཀྲོའུ་དུ་བ་ནས་བྱུང་ཤག་ཨ་ནི་རིམ་པས་ཨ་རི་དང་འཛམ་གླིང་ཁྱོན་ཡོངས་ལ་ཁྱབ་ནས་འཛམ་བུ་གླིང་ཁྱོན་ཡོངས་ལ་མི་ཁྲི་100ནས་40བར་དུ་གྲོངས་ཡོད་པ་དེ་ལོ་རྒྱུས་ནང་གསལ་གྱི་ཡོད་རེད། ད་ཐེངས་གསུམ་པ་དེ། ད་ཡང་དུས་རབས་20པའི་དེ་གོང་དེ་གཉིས་ཀ་རེད། སྤྱི་ལོའི་དུས་རབས་20ཞེས་འབྲི་དགོས་རེད། 1968ནས་69བར་ལ་རེད་ཤག་གཙོ་བོ་བྱུང་ས་དེ་ཧོང་ཀོང་ལ་རེད་ཤག་ཧོང་ཀོང་རིམས་ཆམ། ད་དེ་ཚོའི་མིང་ཚང་མ་གཏན་འབེབས་བཟོས་ཡོད་རེད། ད་ལྟ་འོག་ནས་མར་སླེབས་ཀྱི་རེད། ཆམ་པ་དེ་ཚོ་གི། ཧོང་ཀོང་རིམས་ཆམ་ཡིན། དེ་ཚེ་ཧོང་ཀོང་གིས་གཙོས་པའི་འཛམ་གླིང་ཁྱོན་ཡོངས་ལ་མིའི་ཤི་ཚད་ཀྱི་གྲངས་འབོར་དེ་ཁྲི་100ནས་400བར་དུ་ཟིན་གྱི་ཡོད་རེད་ཟེར་གྱི་འདུག་བ། འོ་དེ་རེད། ད་དེ་ནས་2009ནས་2010བར་དུ་ཉེ་བའི་དུས་རབས་ད་ལོ་རབས་དེའི་ནང་ལ་བྱུང་བའི་གི་ཆམ་རིམས་ཛ་དྲག་ཅན། ད་ཡུ་རོབ་སི་པན་གྱི་རིམས་ཆམ་དང་འདྲ་བ་ལ། ཨ་ནི་ད་ད་ལྟ་མིང་འདི་ད་ལྟ་H1N1བྱས་ནས་བཏགས་བསྡད་ཀྱི་ཡོད་རེད་བ། དེའི་རིམས་ཆམ་དེ་རེད། ད་དེ་ཐོག་མ་དེ་ཨ་རི་དང་ཨ་ནི་དེ་ནས་རིམ་པས་བྱས་ནས་རྒྱལ་ཁབ་ཁག་214ཙམ་ལ་ཁྱབ་ཡོད་རེད། བྱས་ཙང་ཁ་སང་ཁ་ཉིན་རྒྱ་གར་རྒྱ་ནག་གི་ཡང་སྐྱོན་འཛུགས་ཡས་ཅིག་དེ་ག་ནས་དཔེ་བཞག་གི་འདུག་བ། དེ་དུས་ཚོད་ལ་ཨ་རི་ལ་རིམས་ཆེན་པོ་ད་ག་ཚོད་ཁྱབ་ཡོད་རེད། ཨ་ནི་དེ་ལ་ཁྱེད་རང་དེ་ཡུལ་ལ་ཁྱབ་པ་རེད་ཟེར་ནས་ཁག་བཙུགས་ཡིན་འགྲིག་གི་འདུག་བས་ཟེར་ཅིག་ད་གང་ལྟར་དེ་རྙོག་དྲ་ཁོང་ཚོ་དེ་བཤད་ཀྱི་ཡོད་རེད་བ། དེ་རེད། ད་དུས་ཡུན་ལོ་གཅིག་གི་ནང་ལ་བརྩི་ཡོང་དུས་ཁོ་མི་དུང་ཕྱུར་14ལྷག་ལ་འགོས་ནས་ཧ་ལམ་མི་འབུམ་གཅིག་ནས་འབུམ་ལྔ་བར་དུ་ཚེ་སྲོག་ཤོར་ཡོད་རེད། འོ་འདི་དེ་ད་ལྟ་གི་ཆམ་པ་དེ་རེད། H1N1ཟེར་དེ་རེད་ཤག་ད་མིང་གི་འབོད་ཚུལ་རབ་ཅིག་ལ་དེ་ངས་གོང་ལ་ཞུས་ཡིན་པ་དེ་འདུག་རིམས་ཆམ་གྱི་ནད་ཀྱི་སྤྱིར་བཏང་གི་རྩ་བའི་གྲུབ་ཆ་གཅིག་པ་ཡིན་པ་གང་ཞིག་ལ། ད་ཡུལ་དུས་རྐྱེན་གྱིས་ཁོ་རང་ལ་འགྱུར་ལྡོག་འགྲོ་གི་ཡོད་དེ་བ། ད་རིམས་ནད་ཆེད་ལས་མཁས་པ་དེ་ཚོས་བཤད་ཀྱི་འདུག་བ། རིམས་དེ་ཚོ་རྩ་བའི་གཅིག་ཡིན་པ་ཡིན་ནའི་ཡུལ་དུས་གནས་སྐབས་དང་བསྟུན་པའི་གི་རིམས་དེ་ལ་འགྱུར་ལྡོག་འགྲོ་གི་ཡོད་པ་སོང་ཙང་ཡང་དེ་ཚོ་ལ་གཅིག་གི་སྨན་བཅོས་ཀྱི་ཆ་ནས་གཅིག་ཡང་ཁོ་ཁ་བསྒྱུར་དགོས་ཡ་དང་། ཡང་དེ་གཅིག་གི་སྔོན་འགོག་དང་དེ་ཚོའི་ཆ་ནས་ཡང་ཐབས་ལམ་གསར་པ་འཚོལ་དགོས་ཡ་དེ་འདྲས་ཡང་ཡོང་བསྡད་ཀྱི་འདུག་ཟེར་གྱི་འདུག་བ། དེ་རེད། ད་དེ་ཚན་རིག་གིས་གཏན་འབེབས་བྱས་མིང་འདྲ་བོ་དེ་དཔེར་ན་ཡུ་རོབ་སི་པན་གྱི་ཆམ་རིམས་དེ་ལ་H1N1ཟེར་བཏགས་བཞག་ཡོད་རེད། ད་དེ་ཧོང་ཀོང་ནང་ལ་ཡང་བྱུང་བསྡད་པ་དེ་རེད། དེ་ནས་ད་ལྟ་ཨོ་སི་ཁྲི་ལི་ཡ་ད་ལྟ་དེ་ཚོའི་ཁུལ་བྱུང་བསྡད་པ་དེ་H2N2ཟེར་ཅིག་རེད། ཧོང་ཀོང་ལ་བྱུང་བསྡད་པ་གི་ཆམ་རིམས་གཅིག་དེ་H3N2ཟེར་འདུག་མིང་བཏགས་བཞག་ད་HN ཡིན་པ་དེ་གཅིག་པ་བྱས། ད་དེ་ལ་ཡང་མིང་རིང་པོ་ཡོད་རེད་བ། ད་དེ་ཞུ་མགོ་ཆེ་ད་དེ་གསལ་པོ་བྱས་ཡག་པོ་བྱས་ཧ་ཡང་གོ་མི་འདུག་དེ་ཡིན་དུས་སྐབས་ལ་གང་ལྟར་ཏོ་མིང་དེ་འདྲས་བཏགས་བཞག་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ལབ་ན་སྤྱིར་བཏང་རིམས་ཟེར་ནས་གཅིག་ཡོད་རེད། དེའི་ནང་ལ་ཡང་རིམས་ལ་དབྱེ་བ་མང་པོ་བཞག་ཡོད་རེད་བ། དེ་འདྲ་བོ་ཅིག་རེད། ད་རྒྱུ་རྐྱེན་དེ་ལ་རིམས་ཆམ་ནད་འབུ་གི་རྒྱུད་རྒྱུ་ཅིག་ཡོད་རེད་བ། ཇིན་ཟེར་དེ་རེད་ཤག་ད་ཅི་ཡིན་ལབ་ཀྱི་འདུག་བ། རྒྱ་མི་གི་ནད་འབུའི་རྒྱུད་རྒྱུ་དེ་ལ་དཔྱད་པ་བྱས་པ་ཡིན་ན་ཕལ་ཆེ་བ་ད་བྱ་ཡི་རིགས་དང་དུད་འགྲོ་སོགས་ནས་ཡོང་གི་འདུག་ཟེར་སྐོར། ད་རིམས་ཆམ་དེ་ཡང་དེ་ད་བྱ་དང་དུད་འགྲོ་མི་གཉིས་ཀྱི་བར་ནས་ཡོང་བསྡད་ཀྱི་འདུག་འགོ་ལམ་འདི་གཙོ་བོ་དེ་རླུང་དང་དྲི་དང་དྲི་རེག་སོགས་ནས་ཀྱི་འགོ་གི་ཡོད་རེད། ད་རླུང་དེ་ཡང་ཕར་ཚུར་ཐག་ཉེ་པོ་ལམ་ནས་འགོ་གི་ཡོད་རེད་མ་གཏོགས། ཡང་ད་ལྟ་ང་ཚོ་གི་གཉན་རིམས་དང་དུག་པ་ཀླུ་གདོན་དེ་ཚོ་ནས་གསུངས་བསྡད་ཀྱི་ཡང་རླུང་དེ་ད་ཡིན་ས་མ་རེད། དེ་ཏོག་ཙམ་ཐག་རིང་པོ་ནས་འགོ་ཡོང་ཡ་ཅིག་རེད་འདུག་ཨ། འོ་ཡིན་དུས་ཙམ་པ་དེ་འདྲ་ནས་འགོ་གི་ཡོད་རེད། ནད་རྟགས་དེ་ཚ་བ་འཕར་ཡས་གློ་ལུ་ཡས་མིད་པ་ན་ཡས་མགོ་ན་བ་ལུས་ངལ་བ་ད་ལྟ་གི་ང་ཚོ་གི་ཀོ་བིད་19་གི་ནང་ལ་ནད་རྟགས་དེ་ཚོ་ཕལ་ཆེར་ལོ་དེ་ནང་ལ་ཡོད་རེད། བྱས་ཙང་ད་ལྟ་གི་ཀོ་བིད་19་དེ་ཡང་ཆམ་པ་དང་དེའི་བར་ལ་དབྱེ་བ་ཅིག་ཕྱེ་ཤོག་ལབ་དུས་སྐབས་ལ་ཆེད་ལས་མཁས་པ་དེ་ཚོ་གིས་དེ་དཔྱད་ཐུབ་ཡ་ཡོད་མ་རེད་ཟེར་འདུག་ཨ་ཁོ། དེ་ད་ཉེན་ཁ་ཡོད་མེད་སྐོར་དེ་ལ་ཁོང་ཚོ་གིས་ཚོད་འཛིན་རབ་ད་བརྟག་དཔྱད་བྱས་དེ་ལ་བཤད་ཀྱི་ཡོད་རེད་མ་གཏོགས། དེ་ཕལ་ཆེར་ཁོང་ཚོ་ཡང་ཁག་པོ་རུ་མཐོང་གི་ཡོད་ས་རེད། དེ་ཡང་གབ་རྩེ་ལྟ་བུ་ནད་རྟགས་མི་མངོན་པ་ནས་བཟུང་ད་འདི་ཏོག་ཙམ་འགྲིག་གི་ཡོད་ས་མ་རེད། ད་ཡང་ངས་དེ་གབ་རྩེ་ལྟ་བུ་ནད་རྟགས་མི་མངོན་པ་ཟེར་བྲིས་འདུག་བ། དེ་གབ་རྩེ་དེ་གབ་རྩེ་ལ་ནད་རྟགས་ཡོད་རེད་བ་ནི། ང་ཚོ་མང་པོ་ཅིག་གིས་གབ་རྩེ་ལ་ནི་ནད་རྟགས་མེད་པའི་བཟོ་འདྲ་ཞིག་ད་ཚ་བ་མི་མངོན་པ་ལབ་ན་འགྲིག་གི་ཡོད་རེད་བ། གབ་རྩེ་ལ་ཚ་བ་དངོས་སུ་མངོན་ཡ་ཡོད་མ་རེད་བ། བྱས་ཙང་སྤྱིར་བཏང་གི་ནད་རྟགས་མི་མངོན་པ་ད་ཁོ་རང་ཚོས་ཤེས་རྟོགས་བྱུང་བའི་ནད་རྟགས་མི་མངོན་པ་ནས་བཟུང་སྟེ་དེ་ནས་རིམ་པ་བཞིན་དུ་ཡང་ཚ་བ་ཡིན་ན་ད། གབ་རྩེ་ནང་བཞིན་གྱི་ད་ལྟ་ཚ་བ་ལ་བཤད་ན་འགྲིག་གི་འདུག་ཚ་བ་ཆེ་འབྲིང་ཆུང་གསུམ་སོགས་ད་འགོས་ཁྱབ་ཆེ་ཆུང་དབང་གིས་ཁྱོན་ད་ཡང་རིམ་པ་དྲུག་ཙམ་འདུག་སེ་དབྱེ་སྲོལ་འདུག་བ་འདུག་སེ་ཡོད་རེད་ཟེར་བ་རེད་ད། འོ་དེ་རེད། ད་ནད་དུག་གི་མིང་འདྲ་ཅིག་མཚོན་པ་ཡིན་ན་ཨིན་ཧྥུ་ལུ་ཨེན་ཛ་བྷའི་རས་ཟེར་དེ་རེད་འདུག་བ། འོ་དེ་ད་དེ་བྷའི་རས་དེ་སྣ་ཚོགས་ཅིག་ཡོད་རེད། ཆམ་པའི་གི་ནད་འབུ། དེ་གཅིག་བྱས། ད་ང་ཚོ་ད་ལྟ་གི་ཕྱི་ལུགས་ཀྱི་བྷའི་རས་ལབ་ཡ་དེ། ད་ད་ལྟ་ང་ཚོ་བསྒྱུར་ཁ་ཤས་ཅིག་བསྒྱུར་ཡོད་རེད། ཁ་ཤས་ཀྱིས་གཉན་སྲིན་ལ་བསྒྱུར་ཡོད་རེད། ཁ་ཤས་ཀྱིས་ད་དེ་ཕྲ་སྲིན་འདྲ་བོ་ཅིག་ལ་བསྒྱུར་ཡོང་གི་ཡོད་རེད། ད་ད་ལྟ་ད་ག་རེ་ཡིན་པ་ཡིན་ནའི་ད་གང་ལྟར་ད་ཁ་ཤས་ཀྱིས་ནད་དུག་བཤད་ཀྱི་ཡོད་རེད། ནད་དུག་ཨོ་ཁོ་འདྲ་ད་ག་རེ་ནས་ད་གང་ལྟར་དེ་རེད། ད་ང་ཚོ་འདི་རིམ་པས་ཅིག་གཏན་འཁེལ་ཅིག་ད་ཡོང་བསྡད་ཀྱི་རེད་བ། ད་ལྟ་གཤམ་དུ་བ་ནས་ང་ཚོ་སླེབས་ཀྱི་རེད། ཤི་ཚད་དེ་ད་ལོ་རེ་རེ་མི་གྲངས་ཁྲི་37་ལྷག་ཆམ་རིམས་ཀྱི་རྐྱེན་གྱིས་ཤི་འགྲོ་གི་ཡོད་རེད། ད་དེ་ད་ལྟ་བར་དུ་རེད། བྱས་ཙང་ད་ཁ་སང་ཨ་རི་གི་ཡང་ལྷོད་ཡངས་གཅིག་དེ་ནས་བྱུང་བ་རེད་བ། ཨ་རིའི་ནང་ལ་ལོ་རེ་རེ་ལ་ཆམ་པ་གི་མི་གང་ལ་གང་འཚམ་ཤི་གི་ཡོད་ཙང་ཨ་ནི་ད་ལྟའི་གི་ཀོ་བིད་19་དེ་ཆམ་པ་དྲག་པོ་ཡོད་པ་སོང་ཙང་ཨ་ནི་དེ་ཚད་གཞི་དེ་མ་སླེབས་རིང་གང་ཨ་ནི་ད་སྤྱིར་བཏང་གི་ཆམ་པ་འདྲ་པོ་ཅིག་བརྩིས་ནས་བཞག་བཞག་དུས་སྐབས་ལ་ཨ་ནི་འདུག་སེ་བྱས་ནས་དཀའ་ངལ་བྱུང་བསྡད་རེད། ད་དེ་སོ་སོ་གི་ཚད་བཞག་རྒྱུ་རེད་བ། དཀའ་ངལ་དེ་འོ་དེ་འདྲ་ཅིག་རེད་ཞུ་བ་ཡིན། དེ་བྱས། ད་ང་ཚོ་གི་ད་དེ་ནས་ད་ལྟ་ཁོ་རང་གི་ད་དེ་ཡན་འདབས་ཀྱི་དུས་ཚོད་ད་ལྟ་སྡོམ་བརྒྱབ་བཞག་པ་དེ་ང་རང་རང་གི་ད་མ་བཀོད་བཞག་པ་རེད། དེ་ནས་ད་ལྟ་གི་ཆེད་ལས་མཁས་པ་སྨན་པ་ཀྲང་ཝན་ཧུང་ཁོ་རང་གིས་གནད་བསྡུས་གནད་བསྡུས་རབ་ཅིག་ངག་ཐོག་ནས་དེ་འདྲ་གསུངས་བསྡད་ཀྱི་རེད་ཞུ་ཡིན། འོ་དེ་བྱས་ད་དེ་ནས་མ་བྱས་ནས་ཁོ་རང་གིས་2009་ནས་2010་ལ་བྱུང་བསྡད་པའི་གི་རིམས་ཆམ་ཛ་དྲག་ཅན་ཟེར་འདུག་བ། དེའི་སྐོར་ལ་མདོ་ཙམ་ཅིག་གསུངས་ཤག་ཨ་ནི་དེའི་རིམས་ཆམ་དང་འདྲ་བ་H1N1་གི་རིམས་ཆམ་དེ་2009་ནང་ལ་བྱུང་བསྡད་པ་དེ་9་ནས་10་བར་དུ་བྱུང་བསྡད་པ་དེ་རེད་འདུག་བ། དེ་ཡང་རྒྱ་ནག་ལ་ཡང་ཆམ་པ་དེའི་གནས་ཚུལ་དེ་བྱུང་བསྡད་པ་ཅིག་རེད་ཤག་དེ་རེད། དེ་ནས་ད་ནི་དེའི་མཚམས་དེ་ལ་ཁོ་རང་གིས་ཨ་ནི་འཚོ་བའི་ནང་ད་དུང་ཆེས་གསར་དུ་ཐོན་པའི་རིམས་ནད་ཁག་ཅིག་གསུངས་ཤག་ད་དེའི་ནང་ལ་ཁྱོན་བསྡོམས་པའི་གི་ནད་གཞི་རིགས་ཁ་ཤས་ཅིག་འདུག་ངས་དེ་གའི་ཆ་ཚང་ལྟ་བདེ་པོ་བྱས་ནས་ཁོ་རང་གི་རིམ་པར་བཟོས་བཞག་ཡོད། དེ་མ་ཁ་ཐུག་མ་ཀློག་བཞག་ཡོད། འགྲིག་གི་འདུག་བ། ད་དེ་ནས་ཕར་ལོ་དུས་དེ་བྱས། ན་ཚའི་མིང་དེ་བྱས། ཨ་ནི་ན་ཚ་དེ་གི་གོ་དོན་མདོར་བསྡུས་བྱས། ས་ཆ་ག་བ་ག་བ་བྱུང་ཡོད་རེད་ཟེར་དེ་ག་དེ་རེད། དཔེར་ན་1983་གྱི་ནང་ལ་ད་ན་ཚ་གཅིག་བྱུང་ཡོད་རེད། ད་དེ་སི་ཀེ་རེབ། སི་ཀེ་རེབ་ཟེར་དེ་རེད་འདུག་བ། དེ་ད་ལྟ་གི་ལུག་གི་ནང་ནས་བྱུང་དེ་གི་འགོས་ནད་ཅིག་རེད་ཤག་ར་ལུག་གི་ལུས་ཐོག་ནས་བྱུང་བསྡད་པའི་འགོས་ནད་ཅིག་རེད་ཤག་ཨ་ནི་དེ་དབྱིན་ཇི་དང་ཧྥ་རན་སི། འཇར་མ་ནི་དེ་བ་བྱུང་བསྡད་པ་ཅིག་རེད་ཤག་ད་ག་ནང་བཞིན་1984་ལ་བྱུང་བསྡད་པའི་གི་ཡང་ནད་ཅིག་རེད་ཤག་མིའི་རིགས་ཀྱི་ད་གཙོ་བོ་ཕོ་བ་དང་རྒྱུ་མའི་གི་ཚད་རིམས་ཅིག་བྱུང་བསྡད་ཤག་1996་ལ་ཅིག་བྱུང་བསྡད་ཤག་དེ་བ་ཕྱུགས་ཀྱི་ཐོག་ནས་བྱུང་བསྡད་པའི་གི་བ་ལང་གི་ཀླད་པའི་གི་གཉན་ཚད། ད་དེ་གཙོ་བོ་དབྱིན་ཇི་ལ་བྱུང་བསྡད་འདུག་བ། 99་ལ་ཨ་ནི་མི་དང་ཕྱུགས་ཀྱི་བར་ནས་བྱུང་བསྡད་པའི་གི་ཡང་ནད་གཞི་གཅིག་འདུག་ཨ་རི་དང་ཁེ་ན་ཌ་ལ། ད་ནང་བཞིན་གྱི་ད་99་ལ་ཡང་དེ་ནང་བཞིན་འདྲ་བའི་ནད་གཞི་གཅིག 2001་ལོ་ལ་ཨ་ནི་ཡང་བ་ལང་དང་ཕག་པའི་གི་བར་ནས་བྱུང་བསྡད་པའི་གི་ནད་གཞི་གཅིག་འདུག་ད་དེ་ཡུ་རོབ་ཁུལ་ལ་ཁྱབ་སྤེལ་བྱུང་བསྡད་པ་ཅིག་རེད་འདུག་བ། 2003་ནང་ལ་ད་སཱར་ཟེར་དེ་གི་ད་དེ་རེད། ཕ་ཝང་དང་མིའི་བར་ནས་བྱུང་བའི་གི་གློ་ཚད་ཀྱི་ནད་གཞི་ད་གཙོ་བོ་རྒྱ་ནག་ལ་བྱུང་བ་རེད་བ། ད་དེ་འོག་དེ་སཱར་ཁོ་རང་ལ་ཕྱི་མིག་ལྟ་གི་འདུག་བ། ཡང་སཱར་སྐོར་ལ་བཤད་བསྡད་ཀྱི་རེད། 2009་ནང་ལ་H1N1་ཟེར་དེ་རིམས་ཆམ་དེ་ཧོང་ཀོང་ལ་བྱུང་བསྡད་པ་བཅས། 2013་ལ་ཡང་རྒྱ་ནག་ལ་H7N9་ཟེར་གྱི་རིམས་ཆམ་གཅིག་བྱུང་བ་རེད། ད་2019་ལོ་ལ་ད་ད་ལྟ་ཡོངས་སུ་གྲགས་པའི་གི་ཀོ་བིད་19་དེ་ཡི་འདུག་སེ་བྱུང་བསྡད་པ་བཅས། འོ་དེ་གས་དེ་ད་དེའི་མཚམས་ལ་ཁོ་རང་གི་ཡ་ཕྱི་ལྟ་རབ་འདུག་སེ་བྱས་ཤག་འོ་དེ་ཡལ་འདབ་ཀྱི་སྡེ་ཚན་གཅིག་རེད། དེ་ཡལ་འདབ་ཀྱི་ད་མིའི་རིགས་ཀྱི་སྔར་བྱུང་གི་རིམས་ནད་ལ་ཡང་རྒྱུས་ལོན་བྱེད་པ་ཟེར་ནས་སྡེ་ཚན་གཅིག་བཞག་ཡོད་རེད། སྡེ་ཚན་དེའི་ནང་ལ་ད་སྔར་བྱུང་ཟིན་པའི་གི་རིམས་ནད་ཁག་ཁ་ཤས་ཅིག་གི་ཐོག་ལ་ཏོག་ཙམ་མར་བསྟན་བཞག་ཡོད་རེད། ད་ངས་དེ་གས་དེ་ང་ཚོ་ལ་བལྟས་ཚེ་ང་ཚོ་གི་ད་རྒྱུས་ལོན་རབ་ཅིག་བལྟས་ཚེ་ཞིབ་ཚགས་སུ་ཡོང་ཡས་ཀྱི་ཆེད་དུ་ཨ་ནི་བལྟས་ཚེ་འགྲེལ་བཤད་དེ་ཡིག་ཆ་འདྲ་བོ་ཅིག་བཟོ། འགྲེལ་བཤད་དེ་ཡང་བལྟས་ཚེ་ཁ་སྐོང་རབ་བལྟས་ཚེ་ཞུས་བཞག་ཡོད་རེད་བ། འོ་དེ་དུམ་བུ་རབ་ཅིག་ཆགས་ཀྱི་འདུག།